རྫོགས་པ་རེད། ད་བས་རྫོགས་པ་དེ། རྫོགས་པ་དེ་བང་འཇིབ་བྱ་ཞིང་རུས་གཅོད་འདུབ་གསུངས་པ་རེད། རྫོགས་པ་དེ་ལ་ཡ་རྫོགས་བསྡད་པ་དེ་ལ་ཡ་བང་མས་འཇིབ་བྱོས་ཤོག་ད་དེ་ནས་རུས་བསྡད་པ་བྱོས་རེད་པ། རུས་པ་རེད་པ། ད་རྫོགས་ཟེར་དུས་ཙ་ན་ཁོ་རུས་ཀྱི་རེད་པ། འཕྲོ་བརླག་ཕྱིན་པ་རེད་པ། ཚུར་སྒྲིག་ཐུབ་ཡ་ཡོད་མ་རེད་པ། ཁོ་ཞིབ་ཞིབ། ད་དེ་རུས་རྒྱུ་རེད་པ། གཉེར་བས་དེ་རུས་བྱས་འཕྲོ་བརླག་ཕྱིན་ཚར། འོ་དེ་ཡིན་ན་རུས་གཅོད་འདུབ་ལ། རེད་པ། ཁོ་རང་རུས་པ་དེ་ཕར་གཅོད་ཡས་ཀྱི་ཨ་ནི་སྨན་རྒྱོབ་ཤོག་ཟེར། ཡུང་བ་དང་དུར་བྱིད་ལྟ་བུ། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཆུ་ཚན། ཆུ་ཚན་ག་རེ་ཟེར་ན། ད་ལྟ་ཆུ་སེར་དེར་ད་ཆུ་སེར་དང་ཆུ་སེར་ཚན་རླངས། ཆུ་སེར་ཚན་རླངས་མེ་འདུབ་རྩ་འཕྲང་བསྡམས་གསུངས་པ་རེད། ཆུ་སེར་དང་ཚན་རླངས་ཟེར་དུས་ཙམ་ཚ་བ་ལངས་པ་ཡིན་ན་ས་དེ་རེད་ད་ཆུ་ཚན། རེད་པ། ཨ་ནི་མེ་བཏབ་ཤོག་ཟེར་བྱས་རེད་པ། ཨ་ནི་དེ་བྱེད་ཤོག་རེད་པས། མཚན་མོ་ཟེར་ད་འདི་ཆུ་ཚན་འདི་མཚན་མོ་རེད་མི་འདུག་ཆུ་ཨ་འདི་དེ་འདྲ་ཡིན། ཆུ་སེར་ཚན་རླངས་ཚ་བ་ཡིན་པ་འདྲ། ཉིན་ཡས་ན་ཚ་དེ་ལངས་པ་ཡིན་ན་མེ་བཏབ་ཤོག་རྩ་ཡི་འཕྲང་བསྡམས་ཤོག་ཟེར། རྨ་ཡི་རུས་པ་གཅོད་ཤོག་ཤ་བོ་གསོ་ཡ་སྨན་རྒྱབ་ཤོག་ཟེར། རྨ་ཁ་ཁེངས་ན་རྨ་ཁ་ཁེངས་ཟེར་ཏེ་རྨ་ཁ་བས་ཡར་བས་མཐོ་པོ་ཆགས་དེར་ད། ཁེངས་ན་རུས་པའི་སྣུམ་བཅོས་བཏང་ཤོག་ཟེར། རུས་པའི་རུས་པ་རའི་ཁུ་ལུ་ཡིན་པ། འོ་ད་དེ་བྱེད་ཤོག་ཟེར། ད་རུས་པའི་ཤ་ཡི་རྨ་དེ་འོ་ད་ད་ག་རེ་རྫོགས་པ་བརྡུངས་པ་གཤགས་པ་བཅད་པ། རེད་པས། འོ་ད་དེ་གི་དེ་རེད་པ། བཤུས་པ་ལྔ་རེད་པ། དེ་གི་འདུག་ཟེར་བྲིས་པ་བྱས། ད་རུས་པའི་རྨ་དེར་ད་རུས་པའི་རྨ་དེར་ད་རུས་པའི་རྨ་བཅོས་རུས་པ་བཅོས་ཐུབ་རྨ་ཆེན་རྨ་སྨད་གཉིས་ཟེར། རུས་པ་བཅོས་པ་དེ་ད་ད་ཅི་དེ་ཆ་ཚང་བྱས་མཉམ་དུ་གསུངས་པ་རེད་པ། ད་དེ་རིང་རུས་པ་ཁོ་སོ་སོ་བྱེ་བྲག་པ་བྱས་སོང་གཅིག་པ་རེད་ཡིན་ཡ། རྨ་སྨད་བཅོས་པ་ཟེར་རུས་པ་ལ་ཕྱི་ལོགས་ལ་རྨ་བཟོས་མེད་རྨ་ཁ་མེད་པ་བྱས་ནང་ལོགས་ལ་ཡ། རྨ་སྨད་རུས་ཆག་སྐྲ་བཞར་མར་ཚིལ་བྱུག་མཚན་ཐོད་བདུག་ཅིང་རུས་པའི་སྣུམ་ལྡན་དཀྲིས། རྨ་མེད་པ་དེར་ད། ཡང་ན་སྐྱ་སྦྱོར་འདེབས་དང་རྒྱ་ཆིངས་བྱ་ཟེར། ད་རྒྱ་ཆིངས་འོ་འདི་རེད། འདུག་རྒྱ་ཆིངས་ཟེར་ད་ལྟ་ཆིངས་རྒྱ་སྦྱོར་བ། ཆིངས་འདི་ད་ལྟ་ཆིངས་འོ་ད་ག་རེད། ད་ཅི་ཉན་ཟེར་ཞིག་དུའང་ཆིངས་ད་འདུག་བརྒྱབ་རེད། རྒྱ་ཆིངས་བྱ་ཟེར་ད་རྒྱ་ཆིངས་ཟེར་ད་ད་ལྟ་འོ་ད་ག་རེད། གཙོ་བོ་དེ་མགོ་ཕྱོགས་བཞི་ནས་གྲུ་གུ་བརྒྱབ་ནང་བཞིན་བསྡམས་པ་རེད། མགོ་ལ་གྲུ་གུ་བྲིས་པ་ནང་བཞིན་ཁྱེད་ཚོ་གང་འོ་འདུག་བསྡམས་པ་རེད། ད་འདི་བསྡམས་ཡས་དེ་ད་ལྟ་འདི་ཡག་པོ་གུ་གོ་རེད། འདི་སྣོན་མ་གཅིག་འདུག་ཁྱེར་སོང་། འདི་སྣོན་མ་གཅིག་ཁྱེར་སོང་། རྒྱབ་ལོགས་སྣོན་མ་གཅིག་ཕ་གིའི་སྣོན་མ་གཅིག་ཁྱེར། སྣོན་མ་བཞི་པོ་དེ་རེད་པ། ཨ་ནི་དེ་བཅིངས་ཐུབ་པའི་ཕྱོགས་ཡོངས་ནས་བཙིར་བསྡད་ཀྱི་རེད་པ། ཚུར་ཁ་ཐུག་ལ་བཙིར་བཞག་ཡ་དེ་རེད། འོ་དེ་རེད། རྨ་སྨད་རུས་པ་ཆག་སྐྲ་བཞར། ད་ལྟ་དེ་རྗེས་ཡང་ན་སྐྱ་སྦྱོར་འདེབས་དང་། ཁོང་དུ་སྟབས་སེན་ཐང་དང་རྡོ་སྦྱོར་བསྟེན་ཟེར། སྟབས་སེན་དང་གང་ལ་ཡ་ཁ་སང་གང་ཡི་གེ་ཡོད་པ་དུག་རྩི་སྔོ་གསུམ་གྱི་སྦྱར་བ་དེ་ད་རྡོ་སྦྱོར་གཅིག་པ་རེད། མ་རྡོའི་མ་འབྱོར་ཞིག་ད། ད་མགོའི་རུས་ཁོག་དེ་ལ་ཡ་རྡོ་སྦྱོར་དེ། ཆུ་སེར་འདུས་ན་མས་སྐམ་བཏོན་མི་རུང་གསུངས་པ། ཆུ་སེར་འདུས་ཡོད་ན་མས་སྐམ་བཞག་ཤོག་བཏོན་རིང་བཏོན་རྒྱུ་ཡོད་མ་རེད། མཁྱེན་སོང་ང་། མགོ་ལོག་ཆག་ན་ཤ་བྲལ་རུས་གསོ་བྱ་ཟེར། ད་མགོ་ལོག་ཆག་ད་འདི་འདུག་ཟེར་ད། མགོ་ལོག་ཆག་པ་ཟེར་དེ་རེད། ད་ཁོ་འདི་བརྡབ་ཡས་དེ་འདི་ནས་བརྡབ་རེད་པ། རེད། རྨ་ཁ་དེ་འདས་བཟོས། རྨ་ཁ་འདས་བཟོས་རེད་དེ་འདི་བེར་རྒྱོབ་ཅིག་ཆག་ཡས་འདུག་པ་ནས་ཆག་བསྡད་པ་རེད་པ། འོ་དེ་མགོ་ལོག་ཆག་པ་ཟེར་དེ་རེད། མཁྱེན་སོང་ང་། མགོ་ལོག་ཆག་རྨ་ཁ་དང་ཁོ་གཉིས་མཉམ་དུ་བསྡད་བསྡད་ན་རྨ་ཁ་བ་ད་ག་སྐྱོན་བསྡད་བསྡད་ཡོད་རེད་པ། འདི་མགོ་ལོག་མ་བྱས། ད་འདིར་ད། མགོ་ལོག་ཆག་པ་ཡིན་ན། ཆག་པ་ཡིན་ན་ཤ་བྲལ་རུས་གསོ་བྱ་གསུངས། ད་དེ་འདྲ་ཆག་ས་ཁོ་རའི་སྒང་ལ་སྒང་གི་ཤ་དེ་བྱ་བྱས་རུས་ཁོག་བཟོ་རྒྱུ་རེད། རུས་གསོ་བྱེད་དུས་སྒང་གི་ད་ག་རེད། ཡང་འདྲུ་ཡས་དང་དར་ཡས་ད་ག་རེད་པ། ག་འདྲ་བྱེད་དགོས་ན་འོ་ད། རྒྱ་སྲུབས་ཞིག་ན་རྒྱ་ཆིངས་བསྡམས་པ་གཅེས། ད་རྒྱ་ད་ཅི་གང་དང་གཅིག་པ་གཅིག་རྐྱང་རེད། རྒྱ་སྲུབས་ཞིག་ད་ཅི་གང་ལས་རྒྱ་སྲུབས་ཞིག་ན་རྒྱ་ཆིངས་རྒྱོབ་ས་རེད་པ། གཅིག་པ་གཅིག་རྐྱང་རེད། སྲུབས་ཞིག་སྲུབས་སྟེང་མེ་འདུབ། ཁོང་དུ་རྡོ་སྨན་བཏང་། ད་གཅིག་པ་རེད། གང་ཡི་གེ་ཕྱིན་ཚར་དུས་ཙམ་དེ། བྱེ་བྲག་པ་བྱས་བྱས་ཁོ་ར། རུས་ཁོག་ཁོ་ར་སྦྱར་བྱས་གཅིག་གསུངས་པ་རེད་མི་འདུག་གང་ཡི་གེ་ད་གཅིག་པ་གཅིག་རྐྱང་རེད། རྩ་དོན་ཡོངས་རྫོགས་གཅིག་པ་རེད། ད་ཚིག་བེད་སྤྱོད་བྱས་ན་གཅིག་པ་རེད་པས། སྲུབས་ཞིག་ན་རྒྱ་ཆིངས་བྱས་གཅིག་པ་རེད། རུས་ཁོག་སྐྱོན་དེང་ལ་སྐྱོན་ཡིན་ན་རུས་ཁོག་འདྲུ་ཡས་གཅིག་པ་རེད། རེད་པས། སྨན་བཏང་པ་ཡིན་ན་དེ་ན་རྡོ་སྦྱོར་བསྟེན་ཟེར་ག་ཡི་གེ་རྡོ་སྦྱོར་དེ་གི་སྦྱོར་བ་དེ་གི་ཞིབ་ཕྲ་བྱས་བྱས་གསུངས་པ་རེད་པ། རེད་པ། རྒྱས་པ་བྱས་བྱས་ད་ངོ་ཚ་ད་དེ་གས་མི་འདུག་ད་ཁོ་ཇའོ་ཏོ་བུ་ཐུང་ག་ནས་གསུངས་པ་རེད་པ། འོ་ད་རྒྱ་ཆིངས་བྱས་སྲུབས་སྟེང་ལ་ཡང་མེ་འདུབ་ཤོག་ཁོང་དུ་རྡོ་སྨན་བསྟེན་ཟེར་གས་མི་འདུག་ཨ། ད་རྨ་ཆེན་བཅོས་པ་རེད། ད་རྨ་ཡོད་པ་དེ་རེད། རྨ་ཆེན་སྒལ་རིང་གཡས་སུ་ལྷ་ངོ་སྤྲད། ད་ད་ག་རེད་འདུག་ཨ། ཡང་རྨ་ཆེན་ཡིན་པ་ཡིན་ན་རྨ་ཆེན་དེ་འདྲས་ཡིན་པ་ཡིན་ན་ད་ད་དེ་བྱེད་གསུངས་པ་རེད་པ། ད་རྨ་ཡི་འོག་ད་ག་རུས་ཁོག་ཆ་འཇོག་དེ་བསྡད་ཡོད་རེད་པ། ཨ་ནི་སྒལ་ན་རིང་པོ་དེ་འདྲས་ཞེ་དྲག་རྒས་ཡོད་པ་ཡིན་ན་ཨ་ནི་ལྷ་ངོ་སྤྲད་ཟེར་ཏེ་ཡང་འདྲུས་བྱས། ལྷ་ཁྲག་འཕྲོ་བརླག་ཆེན་པོ་དེ་ལྷ་ངོ་ཕར་ཚུར་སྤྲད་ཤོག་གསུངས་ནས་གཡས་སུ་ལྷ་ངོ་སྤྲད་གཡས་དེ། སྒལ་ནའི་སྟེང་དུ་མེ་བཙའ་འདུབ་པར་བྱ་ཟེར། ད་ཅི་ཁ་སང་ད་ག་ཡིན་པ། གང་ཡི་གེ་སྒལ་ནའི་སྟེང་ལ་མེ་རྒྱག་ཡ་ད་ག་ཡིན་པ། གཅིག་པ་གཅིག་རྐྱང་རེད། སྒལ་ནའི་སྟེང་དུ་མེ་བཙའ་འདུབ་པར་བྱ་ཟེར། སྒལ་ཆུང་རྣམས་ལ་སྟེང་མདུང་བླངས་པས་ཐུབ། སྒལ་ཆུང་ཆུང་རྣམས་ལ་སྟེང་མདུང་བླངས་པས་ཐུབ་གསུངས་པ་རེད། ད་སྒལ་ནས་མཁྱེན་སོང་ང་། སྒལ་ནའི་སྟེང་དུ་མེ་བཙའ། ཡང་སྒལ་པ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན། སྟེང་གི་གདུང་མ་ཅིག་ཡོད་རེད་པ། འོ་དེ་ཡར་བླངས་པ་ཡིན་ན་ཐུབ་ཀྱི་རེད། བོད་ན་འོག་མདུང་གཏུགས་ལ་སྲིན་བུ་ལྟོས་གསུངས་ཡོད་རེད། མཁྱེན་སོང་ང་། སྒལ་ཆུང་ཆུང་སྟེང་དུ་ད་ལྟ་དེར་ཟེར་བ་ད་ད་ལྟ་གུང་སྟོད་ཡ་འབྱོར་བ་གུང་སྟོད་ཡ་དེ་གང་གི་སྟེང་གདུང་དེ་ཚུར་སྟེང་གདུང་ལ་ཡ་དབྱུ་གུ་བྱུག་ན་གཤམ་ལ་དགོས་མ་རེད་སོང་། འོག་ལ་སྐྱོན་ཤོར་ཡོད་མ་རེད་པ། ད་སྒལ་ན་མང་ཞེ་དྲག་དེ་བྱས་ཡོད་ན་བོས་ན་འོག་གདུང་གཏུག་ལ་ས་དེ་རེད། བོས་ན་ཁྱེད་ཚོ་གང་ཡར་བོས་ཡོང་ད་དེ་འདྲ་ཡིན་མིན་ན་འོག་གདུང་བར་དུ་གཏུག་རེད། དེ་བར་དུ་དར་དགོས་རེད་པ་ཡ། དེ་བས་འོག་གདུང་བར་དུ་དེ་བྱེད་གསུངས་ཡོད། འོག་གདུང་གཏུག་ལ་ཨ་ནི་སྲིན་བུ་གཏོད་ཤོག་ཟེར། འོག་གདུང་གཏུག་བྱས་སྲིན་བུ་གཏོད་དགོས་རེད། གསུམ་ཀས་ཞི་བའི་སྒལ་གྱི་ཚོམས་སུ་དར་ཟེར་བ་རེད། ཁྱེད་ཚོ་གང་གསུམ་ཀས་བཞི་ཀས་རེད་པ། གསུམ་རྒས་པ་དང་བཞི་རྒས་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འོ་ད་ཁོ་རའི་ཚོམས་ཁོ་ར་དེ་བྱེད་ཤོག་གསུངས་རེད། ཁྱེད་ཚོ་གང་སྒལ་གྱི་ཚོམས་སུ་གསུམ། ད་ང་རང་ཚོ་འདུག་སེ་དུས་ཙང་འདུག་སེ་བྱས་འགྲོ་འདི་ནས་ཅིག་བཏབ་ཡིན་ན། ཁོ་ད་ཅི་རི་བོང་གི་ཚུལ་ནང་བཞིན་འདུག་སེ་གཅིག་རྒས་འདུག་སེ་གཅིག་རྒས་འདུག་སེ་གཅིག་གསུམ་རྒས་རེད་པ། ད་འདུག་སེ་རྒས་འདུག་སེ་རྒས་བཞི་ཆ་རྒས་ཡོད་པ་ཡིན་ན་རེད་པས། ཕྱོགས་བཞི་ལ་རྒས་བསྡད་ཡོད་པ་ཡིན་ན། འོ་དེ་གསུང་གི་རེད། གསུམ་ཀས་བཞི་ཀས་སྒལ་གྱི་མཚམས་སུ་དར་ས་རྒས་པས་རེད་པ། ཁོ་དཔེ་ག་ཚད་རྒས་ཡོད་ན་རྒས་པ་དེ་མཚམས་བར་དུ་ཡར་དར་ཤོག་གསུང་གི་ཡོད་རེད། ཁྱེད་ཚོ་ང་མཚམས་སུ་དར་ས། འོ་དེ་མཚམས་ཁོ་ར་དང་སྒལ་གྱི་ཚོམས་སུ་ཚོམས། འོ་ག་ཚད་རྒས་ཡོད་ན་རྒས་པའི་མཚམས་འཛོམས་ས་དེ་རེད་པ། འཛོམས་ས་དེ་བར་དུ་དར་ཤོག་སྟེང་ཆག་སྟེང་དུ་བླངས་ལ། སྟེང་ཆག་ཡིན་ན་སྟེང་གདུང་ཡར་བླངས་བྱས་ལྷ་ཁྲག་སྤྲད་རྒྱུ་རེད། ཁྱེད་ཚོ་ང་འོག་ཆག་གྲུམ་པ་རྒྱ་སྐྱེགས་མཐའ་ནས་སྦྱངས། ཁྱེད་ཚོ་ང་འོག་ཆག་གྲུམ་ཡོད་པ་འོག་ཆག་གྲུམ་ཡོད་པ་ཡིན་ན། ཨ་ནི་ད་ཁ་སང་ད་ཅི་གང་ཅིག་ལོབས་ཚར་སོང་ང་། ང་རང་ཚོ་ད་ཅི་ག་རེ་ཟ། ད་ལྟ་དེ་ཡིན་པ་ཡིན་ན་ག་རེ་ད་ལྟ་དེ་བྱས་པ་ཡིན་ན། ཤང་དཀར་མི་ཐར་ས་བརྗོད་པ་ཤང་དཀར་མི་ཐར་ས། དེ་ཤང་དཀར་མི་བོད་ལ་འོག་ལ་ཕྱིན་པ་རེད་པ། འོག་ལ་སྐྱོན་ཤོར་དུས་པས་མ་ཁ་ཐུག་དེ་འདྲས་མ་ཐར་ཡིན་པ། ཕར་བྲུས་ས་ཅིག་ཡིན་པ། འོ་ད་གཅིག་པ་རེད། དོན་དག་གཅིག་པ་གཅིག་རྐྱང་རེད། འདི་ཕར་རྒྱ་ཆེ་ས་ཕར་བྲུས་བཞག་ཤོག་འོག་ལ་སྐྱོན་ཤོར་ཡོད་ན་དེ་བས་ཁ་ཐུག་ལ་མ་བཏང་གསུངས་པ་རེད་པ། ཕར་རྒྱ་ཆེ་ས་བྲུས་ཤོག་ད་ལྟ་འོག་ཆག་གྲུམ་པ་རྒྱ་སྐྱེགས་མཐའ་ནས་སྦྱངས། མཐའ་ནས་སྦྱངས། ད་མཐའ་དེ་ནས་འདུག་སེ་སྔོག་ས་བྱོས་པ། ད་ཅི་གང་ཡི་གེ་ད་ཤང་དཀར་མི་ད་སྐྱིབས་སུ་བྲུས། ད་ཅི་དེ་ནང་ད་སྐྱིབས་སུ་བྲུས་གསུངས་པ་རེད། ད་ཁོར་ཁ་ཐུག་ཁོ་ར་འདུག་སེ་བྲུས་གསུངས་པ་རེད་པ། ད་འདི་རྒྱ་ཆེ་ཙམ་ཚུར་སྔོག་ཤོག་ས་འདུག་གསུངས་པ་རེད། ཁྱེད་ཚོ་ང་དེ་གས་མི་འདུག་མཐའ་ནས་སྦྱངས་ཏེ་མཐའ་ནས་སྦྱངས་ཤོག་མཐའ་ཡི་ཆག་ཟུག་རྣམས་སུ་སྲིན་བུ་གཏོད། མཐའ་ཡི་ཆག་བསྡད་པ་ཅིག་ཡོད་རེད་པ། མཐའ་ནས་ཆག་པ་ཅིག་ཡོད་རེད་པ། མཐའ་ཡི་ཆག་གི་སྲུབས་སུ་སྲིན་བུ་གཏོད་ཤོག་དབྱུ་གུ་གཏོད་ཤོག་ས་དེ་རེད། མཐིལ་རུས་རྒྱ་དར་འབྲེལ། མཐིལ་རུས་དར་འབྲེལ་ད། མཐིལ་རུས་དར་འབྲེལ་བཙན་མདོག་མི་བྱ་འགྲམ་ས་དེ་རེད། རེད་པ། ད་མཐིལ་གྱི་རུས་པ་ཅིག་ཡོད་རེད་པ། མཐིལ་གྱི་རུས་པ་ཅིག་འོག་གི་ད་ལྟ་དེ་རེད་པ། འོག་གདུང་ཅིག་ཡོད་རེད་པ། ད་འོག་གདུང་ཁྱེད་རང་བཙན་ཤེད་ཞེ་དྲག་མ་བྱེད་གསུངས་ཡོད་རེད། བཙན་ཤེད་བྱས་བྱས་ཧབ་ཧབ་བྱས་བྲུས། སོབ་སོབ་མ་བྱས་བྱས་དབང་ཡོད་སོར་འདི་བཤད་ཁ་བྱེད་ད། མི་གའི་ཀླད་པའི་རྒྱ་དར་སྒང་དེ་བསྡད་ཡོད་རེད་པ། ཀླད་པའི་རྒྱ་དར་དང་འབྲེལ་ཡོད་ཙང་འོ་དེ་ཉེན་ཁ་ཡོད་རེད་གསུངས་ཡོད་རེད། ད་འདི་མཁྱེན་སོང་ང་། མཐིལ་རུས་དར་འབྲེལ་དར་དང་ཀླད་པའི་རྒྱ་དར་དང་འབྲེལ་ཡར་བཙན་མདོག་མི་བྱེད། ད་དེ་ཅི་ད་ཁྱེད་རང་གིས་དེ་མཐིལ་རུས་གཏོར་ཁ་བྱེད་ཁ་བྱེད་མཐིལ་རུས་ཀྱི་དེ་གའི་ཤུགས་དེ་གའི་ཀླད་པ་ལ་ཡར་འགྲམ་གི་རེད་གསུངས། ཀླད་པ་འགྲམ་གི་རེད་གསུངས། ཀླད་པ་འགྲམ་པ། འགྲམ་པ་ཟེར་དུས་ཀླད་པ་རྨས་སྐྱོན་ཤོར་བ་དེ་ཡིན་པ། ང་རང་ཚོ་འགྲམ་ཟེར་དུས་རྨ་འགྲམ་པ་ཟེར་དུས་ཙང་ལུས་ཟུངས་འགྲམ་པ་ཟེར་དུས་ཙང་ན་ཁོ་རང་ལ་སྐྱོན་ཤོར་བ་དེ་འགྲམ་པ་ཡིན་པ། འོ་དེ་ཀླད་པ་རྙོག་དྲ་བཟོ་གི་རེད། དེ་འདྲས་སོང་ཙང་སྨན་གྱི་རུས་རུ་རང་འགོག་བྱས་ལ་འདོན་གསུངས་པ་རེད། ད་མཁྱེན་སོང་ང་། ད་འདི་ག་འདྲས་བྱེད་རྒྱུ་རེད་ཟེར་ན་འོག་ལ་ཡ་རྒྱ་དར་ཁོ་ར། འོག་ལ་ཡ་དེ་ཐུག་བསྡད་ཡོད་ན་འོག་གི་སྟེང་གདུང་གང་བར་དུ་སྐྱོན་ཤོར་བྱས་སྟེང་གདུང་ཁོ་ར་ཆག་མེད་པ་ཡིན་ན་མ་འགྲུབ་གསུངས་པ་རེད། མཁྱེན་སོང་ང་། ཨ་ནི། སྟེང་གདུང་ཁོ་ར་ཆག་མེད་པ་བྱས་ཡག་པོ་བྱས་དེའི་གཡས་གཡོན་དུ་འགྲོ་དུས་ཙམ་ན་གཟབ་གཟབ་བྱེད་དགོས་རེད། ད་དེ་བས་གཙང་མ་ཞེ་པོ་ཅིག་བཟོ་དགོས་བསམ་ན་དཔེ་ད་འོག་གདུང་ལ་ཞེ་དྲག་དར་ཁ་བྱས་འགུལ་སྐྱོད་ཞེ་དྲག་བརྒྱབ་ད། འོག་གདུང་ལ་ཡ་གཟབ་གཟབ་མ་བྱས་ད་ཀླད་པ་རྒྱ་དར་ཐུག་པ་ཡིན་ན་སྐྱོན་བྱེད་ཀྱི་རེད། རྒྱ་དར་འགྲམ་གྱི་རེད། ཅི་ད་འདི་འདྲས་མ་བྱས་གང་གི་དེ་གི་སྐྱོན་ཆེ་དེ་གི་ཚང་མ་ཟུར་བཏོན། བཏོན་ཚར་སོང་ན་འོག་གི་ད་འོག་གདུང་གི་དེ་ལ་ཡ་བསྡད་བསྡད་པའི་སྐྱོན་དེ་ཚོ་སྨན་བརྒྱབ་བྱས་བྱས། དེ་བ་ཁོ་རང་རང་ལ་མར་སྨན་བརྒྱབ། སྨན་གྱིས་ཨ་ནི་རུས་རུ་དང་ཟར་མར་དེ་ཚོ་ཡར་བཏོན་ཐུབ་ཡ་བསམ་བཏང་དགོས་རེད། མ་གཏོགས་འགྲོ་རྒྱུ་པའི་འགུལ་སྐྱོད་ཆེན་པོ་མ་རྒྱག་གསུངས་པ་རེད། མཁྱེན་སོང་། སྐྱོན་ཞེ་དྲག་བྱུང་ཚར་ཡོད་ན་ཨ་ནི་ཉེན་ཁ་ཡོད་པ་དེ་འདྲ་ཡིན་ན་འགྲོ་རྐྱང་རེད། ད་ཡང་མིན་ན་ཤི་གི་རེད། ཡང་མིན་ན་གསོན་གི་རེད་གསུངས་པ་རེད་པ། སྐྱོན་མེད་པ་བྱས་ཀླད་པ་སྐྱོན་ཤོར་མེད་པ་བྱས་དེ་འདྲ་ཡིན་ན་ཁྱེད་རང་འོག་གདུང་འགུལ་སྐྱོད་ཞེ་དྲག་རྒྱོབ་དང་ཀླད་པ་མགོ་ལོག་བཟོས་ཡོང་གསུང་གི་ཡོད་རེད། མཁྱེན་སོང་ང་། འོ་འདི་རེད། སྨན་གྱི་རུས་རུ་རང་འགོག་རང་འདོན་བྱ་ཟེར། སྨན་བཏང་རྗེས་རུས་པའི་རོ་ཏོ་བསྡད་པ་དེ་ཁོ་རང་རང་གིས་ཡར་འགོག་ཐུབ། ཁོ་རང་རང་གིས་ཡར་མིས་འདྲུད་མ་དགོས་བྱས། དེ་བས་མིས་འདྲུད་མ་དགོས་བྱས་ཁོ་རས་ཡར་འགོག་ཡ་ཡོད་པ་ཅིག་བཟོས། དེ་ན་སྨན་ག་རེ་རྒྱ་ཚ་དང་ཟླ་བ་དང་འབྲུག་རུས་དང་ཞིག་དང་ཁོ་ར་རྒྱོབ་པ་ཡིན་ན། ཁོ་རའི་རུས་པའི་རོ་བསྡད་ཡོད་ན་གང་དེ་ད་སེམས་ཐག་རེད། ཀོ་དེ་གང་དེ་དེ་བྱས་པ་ཡིན་ན། འོ་སྣ་གང་མ་བྱས་པ་རེད་པ། རེད་པ། དེ་རྦད་དེ་ཚུར་དེ་བྱེད་རྒྱུ་རེད་གསུངས་ཡོད་རེད། མཁྱེན་སོང་ང་། རྦད་དེ་དེབ་གང་དེ་གང་དེ་རྦད་དེ་ཕར་ག་སོ་རེད་ཕར་བཀོག་བྱས་བྱས་འོག་མ་དེ་ག་ལེ་ག་ལེ་བརྡར་རྒྱུ་རེད་གསུངས་ཡོད་རེད། མཁྱེན་སོང་ང་། རེད་པས། གོང་མ་དེ་ཕར་བཀོག་རེད་པས། ཕར་བཀོག་བྱས་དེ་བྱས་བྱས་ཨ་ནི་འོག་མ་དེ་ག་ལེ་བྱས་བྱས་བརྡར་རྒྱུ་རེད། མཁྱེན་སོང་ང་། ད་དེབ་དེ་ད་རུ་གོ་མ་རྦད་དེབ་ཡོད་ན་དེ་འདྲ་བྱས་སོང་མ་འདུག་དེབ་དེ་བར་བ། ད་འོག་མ་དེ་སྤྲོ་པོ་བཟོས་འདེམས་རྒྱག་མཁན་ཅིག་བཟོ་དགོས་རེད་སོ། ད་གཙོ་བོ་དེ་དམིགས་ཡུལ་དེ་འོ་དེ་རེད། གང་དེ་རྦད་ཕར་བཀོག་རེད་བ། འོག་དེ་རྦད་བརྡར་བྱས་སྤྲོ་པོ་སྤྲོ་པོ་འདེམས་རྒྱག་མཁན་ཅིག་བཟོས་རེད་བ། ཨ་ནི་གཤམ་གྱི་ཀླད་པ་དེ་ལ་ཡ་ཁོ་ར་ཤུགས་ཅིག་ཡོད་རེད་བ། རླུང་ཤུགས་ཅིག་འོ་དེ་གས་ཁོ་ར་ཡར་འདུག་ག་ལེ་སངས་ཡོང་གི་རེད། འོ་དམིགས་ཡུལ་དེ་འདྲ་ཅིག་གྲུབ་དགོས་ཀྱི་རེད། ད་གཙོ་བོ་དེ་རེད། གསུང་སྟངས་དེ་རེད། ད་ལྟ་སྨན་གྱི་འདི་འོ་ད་དེ་བ་དེ་གོང་མ་སྣ་དུ་འོག་མ་བརྡར་ཞོག་གཞོམ་པ་དེ་ཐབ་དབུས་ཆ་མཉམ་སོབ་ཏུ་བརྡར་གསུངས་པ་རེད། མཁྱེན་སོང་ང་། གཞོམ་པ་དེ། མར་གཞོམ་བསྡད་པ་དེ་འདྲ་ཡིན་ན་ཁོ་ར་མོ་དེ་ནི་མཐའ་དང་དབུས་དང་དེ་གི་ཆ་སྙོམས་པོ་བྱས་བྱས་བརྡར་ཞོག་སོང་སྤྲོ་རུ་བཏང་ཡང་། ད་སྤྲོ་རུ་བཏང་པ་དེ་ཁོ་རྣམ་དག་ཡོད་མ་རེད་པ། སྤྲོ་རུ་བཏང་ཁོ་མར་བལྟས་གཞོམ་བསྡད་པ་རེད་དེ་ཁོ་སྤྲོ་པོ་ཡག་པོ་བཟོས་ན་ཡང་ཡང་གཞི་ནས་ཡོང་གི་རེད་པ། ད་ཅི་བས་མར་དེ་བ་དེ་སྤྲོ་པོ་བཟོས་ན་ཡང་ཡོང་ཡ་རེ་བ་རྒྱག་གི་ཡོད་རེད་པ། མཁྱེན་སོང་ང་། འོ་ད་དེ་རེད། འོ་དེ་འདྲ་བྱེད་ཤོག་གསུང་གི་ཡོད་རེད། མཁྱེན་སོང་ང་། བརྡར་ཟེར། གཞོམ་པ་ཐབ་དབུས་ཆ་མཉམ་སོབ་ཏུ་བརྡར་ཟེར། ད་དེ་སྒོང་རྡོལ། སྒོང་རྡོལ་མཐའ་ཡི་ཁད་མཉམ་རུས་ཚོབ་གཞུག་ཟེར་བ་རེད། སྒོང་རྡོལ། ད་འདི་སྒོང་དེ་འདི་ཐོབ་འདྲ་ན་རོ་དེ་ཐོབ་འདྲ། སྒང་རྡོལ་ས་དེ་ཡིན་པ་རེད། སྒང་། ད་འོག་དུང་དང་སྟེང་དུང་གཉིས་ཡོད་རེད་པ། སྒང་དེ་རྦད་དེ་མར་རྡོལ་ཡོད་པ་ཡིན་ན་གསུང་གི་རེད། མཐའ་ཡི་ཁད་མཉམ་རུས་ཚོབ་གཞུག་མཁྱེན་སོང་ང་། སྒང་དེ་རྦད་རྡོལ་ཡོད་པ་ན། ད་སྒང་རྡོལ་བསྡད་པ་དེ་གི་མཐའ་ཡི་ཁད་མཉམ་མཐའ་དེ་གི་རུས་པ་དེ་ཁོད་སྙོམས་པོ་ཅིག་བར་དུ་རྦད་བརྡར། རེད། ཁོད་སྙོམས་པོ་ཅིག་བརྡར། ཁོད་སྙོམས་པོ་ཅིག་བརྡར་ཁོ་ར་ཏག་ཏག་བྱས་པའི་ཚོབ་ཅིག་ཕར་བླུགས་གསུང་གི་རེད། ཁ་དེ་ཚོབ། ཁ་དེ་འདྲ་ཟར་བུར་བཟོས་བཞག་པ་ན་རུས་ཁོག་ཚོབ་ཡོང་དུས་ཙམ་ཡང་ཀོང་ཏོང་བསྡད་བསྡད་ཀྱི་རེད་པ། བྱས་ཙང་ཁོ་ར་ཁོད་སྙོམས་པོ་ཡག་པོ་ཞིག་བརྡར་ཁོ་ར་དེ་ཏག་ཏག་བྱས་པ་ཅིག་ཁ་བཅུ་རྒྱོབ་ནང་བཞིན་ཅིག་ཁོ་ར་དེ་འདྲ་ཅིག་བཟོས་གསུངས། རུས་པའི་ཚོབ་བླུགས་ས་དེ་རེད། མཁྱེན་སོང་ང་། ད་དེ་ནས་དེ་ཅན་ཞིག་གཞོམ་པ་ཐབ་དབུས་ཆ་མཉམ་སོབ་ཏུ་བརྡར་ཟེར། སྒང་དུ་བལྟས་ན་ཁད་མཉམ་རུས་པའི་ཚོབ་ལ་གཞུག་ཟེར། རུས་ཚོབ་གཞུག་གཞུག་ཟེར། ཤ་འུ་ཆ་ནས་འཕར་སྣོན་འབྲེལ་འདེབས་བྱེད་ཟེར། འོ་འདི་འདུག་ཨ། མཁྱེན་སོང་ང་། ཤ་འུ་དེ་ཆག་ཚར་བའི་རྗེས་ལ་ཤ་འུ་ཆ་ནས་རེད་པ། དམར་ཆས། ག་རེ་ཟེར་ན། དམར་ཆས་འཕར་མ་སྣོན་དགོས་རེད་གསུང་གི་རེད། ཤ་འུ་ཆག་ཚར་བའི་རྗེས་ལ་ད་ཚུར་འགྲིག་བྱས་ཤ་འུ་དེ་ཚུར་ཆག་ཚར་བའི་རྗེས་ལ་ཡ། འཕར་སྣོན་ས་དེར་ད་འཕར་སྣོན་ས་དེ། ད་ལྟ་འདི་ག་འདྲ་ཡིན་ན་འཕར་བ་དེ་ནི་དེ་འདྲ་འདི་ནང་ལ་ཡང་དེ་འདྲ་ཅིག་བྲིས་ཤག་ཤ་འུ་ཆག་ཚར་ན་འཕར་སྣོན་འབྲེལ་འདེབས་བྱེད་ཟེར། འཕར་བ་དེ་སྣོན་ཡ་དང་ཤ་འུ་ཚུར་ཆག་ཚར་བའི་རྗེས་ལ་འཕར་ཅིག་ཡོད་རེད་པ། ཡར་འཕར་ཡ་དེ་མར་སྣོན་ཡ་གཅིག་བྱས། རེད་པ། འགྲོས་འགྲོ་མཁན་དེ་དེའི་གཞུག་གུ་དེད་ཡས་དེ་གལ་ཆེན་པོ་རེད་ས་དེ་རེད་ད། རེད་པས། ད་ཚུར་ཆག་ཚར་ན་སྐྱོན་ག་རེ་ཡིན་ན་སྐྱོན་ཅིག་ཡོད་རེད་པ་ད། རེད་པས། སྐྱོན་ག་རེ་ཡོད་ན་ཡར་འཕར་གྱི་ཡོད་ན་མར་ནེམ་རྒྱུ་རེད། འགྲོས་འགྲོ་གི་ཡོད་ན་དེད་རྒྱུ་རེད་ས་དེ་རེད་པས། ནད་དཔྱད་དེ་ཁོ་རང་རང་ཁོ་རང་དང་བསྟུན་པའི་ནད་དཔྱད་བྱེད་རྒྱུ་རེད་ས་ཚིག་དེ་རེད། དེ་ཅིག་གསུང་གི་ཡོད་རེད། མཁྱེན་སོང་ང་། ད་འདི། ད་ལྟ་འདིའི་ནང་ལ་ཡ་ཁ་ཤས་འགྲེལ་བཤད་ནང་ལ་ཡ་དེ་དེ་འདྲའི་བརྗོད་པའི་བཟོ་འདྲ་ཅིག་མི་འདུག་མཁྱེན་སོང་ང་། མཁྱེན་སོང་ང་། འཕར་བ་དེ་ཡར་འཕར་མཁན་དེ་མར་མནན་དགོས་རེད། རེད་པས། འགྲོས་འགྲོ་མཁན་དེ་རྗེས་འདེད་བཏང་དགོས་རེད་ཟེར། འོ་ད་དེ་དོན་དག་དེའི་བཟོ་འདྲ་ཅིག་རེད། ཤ་འུ་ཆག་ནས། ཟམ་མདོག་འཕར་སྣོན་ཆུང་ལ། མཁྱེན་སོང་ང་། འཕར་སྣོན་ཆུང་ལ་རྨ་གསེབ་དང་གསུང་བ་རེད། མཁྱེན་སོང་ང་། ཟམ་མདོག་འཕར་སྣོན་ཆུང་ལ་རྨ་གསེབ་དང་ཟེར་ཏེ་ཤ་འུ་ཆག་ནས་རྨ་ཆས་ཀྱི་རྨ་ཆས་དེ་ག་ཟེར་རེད་ད། འཕར་བ་རྨ་ཆས་ཀྱི་འཕར་དེ་སྣོན་དགོས་རེད། འགྲོས་དེ་དེད་དགོས་རེད་ལབ་རེད་པ། རྨ་ཆས་ཀྱི་རེད་པས། རྨ་སྨན་རྒྱབ་ཡས་ཡིན་ན་རེད། ཡང་མིན་ན་གང་དེ་ག་ཟེར་རེད། ཆིངས་རྒྱབ་ཡས་ཡིན་ན་དེབ་བཏང་ཡས་ས་ཆ་རེད་པ། འོ་དེ་ཚོ་ཚང་མ་འཕར་གི་ཡར་འཕར་མཁན་དེ་མར་གནོན་ཐུབ་པ་ཅིག་དང་འགྲོས་འགྲོ་མཁན་དེད་ཐུབ་པ་ཅིག་བྱེད་དགོས་རེད་ཟེར་ཅིག་ལབ་རེད་པ། ད་ཡིན་ནའི་ཟམ་མདོག་འཕར་སྣོན་ཆུང་ལ་ཟེར། རྨ་གསེབ་དང་ཟེར་དགོས་རེད། ཟམ་མདོག་ཟམ་མདོག་ཟེར་ད་ཟམ་མདོག་ད་ཤ་འུ་དུ་བཏང་ཡག་གི་དེ་འདྲ་ཤ་འུ་དང་སྙེའུ་དང་སེའུ་དང་ཟེར་ཅིག་མེད་པས། ཁོ་རའི་ཟམ་པ་ཚུར་དུ་སྒྲིག་ཡས་ཅིག་ཁོང་ཚོ་ཚུར་དུ་ག་ལེ་བྲིས་ཡོང་དུས་ཙ་ན་ཨ་ནི་བྲིས་ཡོང་དུས་ཙ་ན་ད་ཁྱེད་རང་ཡང་མནན་ཡས་དེ་ཤུགས་ཆེ་དྲགས་ན་ཁོ་ད་ལྟ་ཕག་ཕག་ཅིག་ལས་ཚུར་མཐུད་ཡོད་མ་རེད་པ། ཤུགས་ཆེ་དྲགས་ཁོ་བཅད་ཡས་ཉེན་ཁ་ཡོད་རེད་པ། མནན་ཡས་ཉེན་ཁ་ཡོད་རེད་པ། འོ་དེ་མ་བྱེད་གསུང་གི། འཕར་སྣོན་མཁྱེན་སོང་ང་། འཕར་སྣོན་དེ་ཕར་ཡར་འཕར་དེ་འཕར་མྱོང་མཁན་དེ་མར་གནོན་ཡས་ཁྱེད་རང་གིས་ཤུགས་ཆེན་པོ་དེ་ཚུར་བཏོན་ཤོག་རྨའི་གསེབ་ཁོ་ར་རྨ་ཁོ་རའི་གསེབ་ལ་ཡར་བརྒྱབ་ན་ཡག་གི་རེད། མནན་ཡས་ཐབས་ཤེས་མ་གཏོང་གསུང་། གང་ནས་མནན་ཡས་རེད་པ། ཁོར་འདུག་ཟམ་པ་དང་ཁོ་བལྟས་ཅི་ལས་ཐུབ་འདི་མནན་དུས་ཙང་འདུག་ཟེར་གི་རེད་པ། བྱས་ཙང་དེ་ལས་ཁོ་མནན་ཡས་དེ་མ་མནན་པ་བྱས་རེད་པས། བྱས་ཙང་དེ་དེ་བྱེད་གསུང་གི་ཡོད་རེད། ད་རྨ་ཁོ་རའི་ཁ་ལ་རྨ་ཁ་ཁོ་ར་ཡ་གསེབ་གསུང་མི་འདུག་རྨ་ཁ་ཁོ་ར་ཡ་རེད་པས། སྣུམ་ལྡན་དེ་རྒྱོབ་བཞག་ཤོག་རེད་པས། ཁོ་ལྗིད་པོ་མ་བཟོ་གསུང་གོ། ད་དེ་རེད། མར་གསེབ་ལ་བཏང་ཤོག་ཟེར། རུས་སྦལ་གྱིས་དེ་འདྲ་འདུག་ཟེར་བྱས་མར་འདུག་ཟེར། ཐེམ་པ་ལྷ་བ་སྟེང་བླངས། གསོན་དང་འདྲ། ད་ལྟ་འདི་གང་འདི་རེད་པ། རུས་སྦལ་ཞོན་པ་དང་གཅིག་བྱས་ས་དེ་ཡིན་པ། གོང་སྡོད་པ་དེ་རེད་པ། རེད་པ། སྡོད་པ་དེ་རེད་པ། ཞོན་པ་དེ། ད་ལྟ་ཐེམ་པ་དེ་རེད། ཐེམ་པ་ལྷ་བ་སྟེང་བླངས་གསོན་དང་འདྲ། ཐེམ་དེ་རུས་སྦལ་ཐེམ་པ་དེ་འདུག་སྦྱར་བསྡད་པ་དེ་ཡིན་པ། གང་དེ་ཚུར་མནན་བྱས་བྱས་ཨ་ནི། གང་གི་མ་གང་གི་འདུག་སྦྱར་བསྡད་པའི་གང་དེ་ཚུར་མནན། ཨ་ནི་ལྷ་བྲག་སྤྲད་གསུངས་པ་རེད། ད་ཡང་ཡར་སྤྲུལ་བྱས་ལྷ་བ་དང་སྤྲད་ཤོག་མཁྱེན་སོང་ང་། ཐེམ་པ། ལྷ་བ་སྟེང་བླངས་གསོན་པོའི་སྤྲད། གསོན་དང་སྤྲད། གསོན་དང་སྤྲད་ཤོག་ལྷ་བ་ཐེབ་ཚུབ་ཆེ་ན་འོག་དེ་ནི་འོག་ལ་གཏུགས་ཟེར་དེ་རེད། ལྷ་བ་ཞེ་དྲག་སྐྱོན་ཤོར་ཡོད་ན་དེ་ནི་འོག་གདུང་བར་དུ་གཏུགས་རྒྱུ་རེད་གསུངས་པ་རེད། ཡར་སྤྲུལ་བྱས་འོག་གདུང་འོག་གི་གདུང་མ་བར་དུ་གཏུགས་རྒྱུ་རེད། མཁྱེན་སོང་ང་། ཤ་མེད་རུས་པ་ཐེར་པོར་ལྷ་བྲག་སྤྲད། མཁྱེན་སོང་ང་། ཤ་མེད་པ་བྱས་དེ་འདྲ་ཡིན་པ་ཡིན་ན་རུས་པ་ཐེར་པོ་དེ་འདྲ་ཡིན་པ་ཡིན་ན་རེད་པས། ཨ་ནི་ཁ་ཤས་ལ་ཤ་ཡོད་མ་རུས་ཁོག་ཁོ་དེ་འདྲ་ཅིག་བསྡད་པ་ཤ་མ་རེད། དེ་ནི་ཁོ་ར་ལྷ་བྲག་སྤྲད་རྒྱུ་རེད་གསུངས་པ་རེད། ཞོ་དང་འོ་ལུང་། ད་འདིར་ད་ཞོ་དང་འོ་ལུང་ལྷ་བྲག་སྤྲད་པས་ཐུབ་གསུངས་རེད། ཞོ་དང་། ཞོ་ཟེར་དུས་འདུག་སེ་ཞོ་བཞག་པ་རེད་པ། འོ་ལུང་ཟེར་དུས་ཤུར་འཐེན་པ་དེ་ཡིན་པ། དེ་འདྲ་ཡིན་པ་ན་ཁྱེད་རང་མནན་དགོས་ཡོད་མ་རེད། ཚུར་ཅིག་དེ་ཕར་ཞོ་བྱས་བྱས་ཁོ་ར་ལྷ་བྲག་སྤྲད་ཚར་འགྲིག་པ་རེད་གསུངས། ཡར་རི་བོ་ཡར་ལེན་ཕར་རྡིབ་ཚུར་སྐྲོད་དང་དར་བྱེད་དགོས་མ་རེད་པ། རེད་པ། ཁོ་ར་ལྷ་བྲག་སྤྲད་བཞག་འགྲིག་པ་རེད་གསུངས་རེད། ལྷ་བྲག་སྤྲད་པས་ཐུབ་ཤོག་ཤོ་གོས་འགྲམ་ལྕག་བཅད་པའི་སྐད་དང་འདྲ་ཟེར། ཤོ་གོས། མཁྱེན་སོང་ང་། ཞོ་དང་འོ་ལུང་དེ། ད་འདི་འོ་ཞོ་དང་འོ་ལུང་ཟེར་དེ་རེད་པ། ཞོ་བྱས་ཞོ་བྱས་འོ་ལུང་བྱས་འདུག་འདུག་མར་བྲུས་བཞག་འདུག་དེ་བྱས་དེ་ཡིན་པ། འོ་ལུང་ཟེར་དེ་མཁྱེན་སོང་ང་། མར་འདུག་མར་བཏོན་བཞག་དེ་རེད་པ། འདུག་ས་ལ་ཡ་འདུག་བཟོས་བཞག་དེ་ཡིན་པ། རེད་པ། ཞོ་བ་ལས་མ་བལྟས་ཚབས་ཆེ་ཡོད་རེད་པ། འོ་ལ་ཚུར་འོ་དེ་ལྷ་བྲག་སྤྲད་དེ་བྱས་པ་རེད། ཤོ་གོས་དང་འགྲམ་པ་དེ་སྦྱར་རྒྱུ་རེད་གསུངས་ཡོད་རེད། མཁྱེན་སོང་ང་། འགྲམ་པ་དེ་སྦྱར་རྒྱུ་རེད། ཤོ་གོས་དང་འགྲམ་པ། བཅད་པ་སྐད་དང་འདྲ། བཅད་བཞག་པ་རི་བོ་བཅད་བཞག་པ་དེ་འདྲ་ཡིན་ན། ཨ་ནི་ག་རེ་ཟེར་ན་རི་བོ་རྒས་པ་བཟོ་སྟངས་འདི་དང་གཅིག་པ་གཅིག་རྐྱང་རེད། དེ་བཞིན་རྫོགས་པ་གྲུམ་པ་ལྟ་བུ་བྱོས། རུས་པ་རྫོགས་བཞག་པ་དེ་འདྲ་ཡིན་ན་རུས་པ་གྲུམ་པ་དང་གཅིག་པ་རེད་གསུངས། རུས་པ་རྫོགས་ནས་ཞིབ་ཞིབ་བཟོས་བཞག་རེད་པ། གྲུམ་པ་དེ་རུས་པ་གྲུམ་པ་རེད་པ། དེ་དང་གཅིག་པ་རེད་གསུངས་པ་རེད། ད་རྫོགས་པ་གྲུམ་པ། དེ་གི་རུས་པ་ཚང་མ་ཚུར་སྟོན་རྒྱུ་རེད་པ། ཕན་མ་ཐོགས་དེ་གི་ལྟ་བུར་བྱོས། གཏམ་གཟུགས་ཐ་མའི་རུས་པ་ནས་གང་བཞག་གསུངས་པ། གཏམ་གཟུགས་དེ་དེ་ཕྱིར་འོབས་སུ་བྲུས་ལ། འོབས་སུ་བྲུས་ལ་སྲིན་བུ་ལྟོས། རུས་འཛེར་མདེའུར་བཅས་པ་ག་ལས་དབྱུང་གསུངས་པ་རེད། མཁྱེན་སོང་ང་། གཏམ་གཟུགས། གཏམ་གཟུགས་ཟེར་དེ་ད། རུས་པའི་གསེང་ལ་ཡ་མདེའུ་ལས་པ་དེ་རེད་ད། རུས་པའི་གསེང་མདེའུ་ལས་བྱས་དེ་འདྲས་བསྡད་བསྡད་ཡོད་རེད་པ། དེ་འདྲས་བསྡད་བསྡད་ཡོད་དུས་ཙམ་ད་ཁྱེད་རང་གིས་ད་ལྟ་མདེའུ་དེ་བསྡད་ཤག་ཟེར། མདེའུ་ནམ་སང་མདེའུ་ཡིན་ན་རེད་ཟེར། ནམ་སང་ཁོར་དེ་འདྲས་བྱས་བསྔོག་རྒྱུ་ཡོད་མ་རེད་གསུངས་པ་རེད། ད་ཁོར་མདེའུ་དེ་བསྡད་བསྡད་པ་ཡོད་ན་འདིའི་བར་དེ་མདེའུ་དང་རི་བོ་དེའི་བར་དེ་ནས་ཀྱི་རྒྱ་ཁྱོན་ཅིག་བཞག་དགོས་རེད་གསུངས། རྒྱ་ཁྱོན་ཅིག་ཁོ་རང་ད་ག་བཞག་དེའི་རྒྱ་ཁྱོན་དེ་ཕྱི་ལོགས་ནས་ཚུར་བྲུས་ཤོག་གསུངས་པ་རེད། མཁྱེན་སོང་ང་། མཁྱེན་སོང་ང་། གཏམ་གཟུགས། ཐ་མའི་རུས་པ་ནས་གང་བཞག་དེ་ཕྱི་འོབས་སུ། དེའི་ཕྱི་ལོགས་ནས་ཨ་ནི་འོབས་ལ་ཡ་ཚུར་བྲུས་ཤོག་འོབས་སུ། མཁྱེན་སོང་ང་། འདུག་ས་ལ་ཚུར་བྲུས་ཤོག་གསུངས། འོབས་སུ་བྲུས། བྲུས་བྱས་སྲིན་བུ་ལྟོས་བཞག་ཤོག་ད་ཁུང་ལྟོས་ཤོག་ཁུང་བུ་ལྟོས། ཨ་ནི། དེ་འདྲས་བྱས་ཚར་བའི་རྗེས་ལ་ཡ་རུས་འཛེར་ཡིན་ན་རེད། མདེའུ་ཡིན་ན་རེད། ག་རེ་ཡོད་པ་ཡིན་ན་འོ་ད་དེ་བཅད་པ་མདེའུ་དང་བཅས་པ་དེ་བཅད་ཟེར་དུས་ཙམ་དེ་རེད་པ། ག་རེ་ཟེར་ང་རང་ཚོ་བསྡུས་གྲྭ་རེད་པ། རེད་པ། རུས་པ་ཡིན་ན་དེ་ག་ལེ་ཏིང་ག་ལེ་བཅད་ཚུར་བཏོན། མ་གཏོགས་ནམ་སང་ཕ་གིར་ཟུག་བསྡད་དེ་ཁོ་རང་དེ་འདྲས་མ་བསྟན་གསུངས་པ་རེད། ག་རེ་བྱེད་དགོས་རེད་ཟེར་ན་སྔོན་ལ་ཡ་བར་དེ་ཁོ་རའི་མཐའ་དེ་ལ་ཡ་གཅིག་བཞག་བྱས་ཨ་ནི་ག་ལེ་ཚུར་འཐེན། མཁྱེན་སོང་ང་། ཁོ་གཡས་གཡོན་ལ། ཁོ་ཚུར་བཏོན་དུས་ཙམ་ན་གཡས་གཡོན་ཕོག་ཐུག་མ་འགྲོ་མཁན་ཅིག་བཟོས་ཚར་བ། ཁོ་རང་འདིར་སྦྱར་བསྡད་པའི་རི་བོ་དེ་ཕུང་ཕྲུག་ཨ་མ་དང་ཁ་བྲལ་བཅུག་ཚར་བ། ཁ་བྲལ་ཚར་བ་ད་ཁོ་ཚུར་ཚུར་ན་དེ་ཁེར་རྐྱང་བཟོས་ཚར་བ། ཨ་ནི་འོ་འདུག་སེ་འཐེན། དེ་རི་བོ་དེ་ཚུར་འཐེན་པའི་སྒང་དེ་ཁྱེད་རང་མདེའུ་འཐེན་པའི་སྒང་རི་བོ་གི་གཞན་དག་ལ་ཡ་བེར་ཐེ་ཡ་ལ་སོགས་པ་གཞན་དག་ཏུ་བ་གནོད་སྐྱོན་བཟོ་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་དེ་ཁྱོན་བསྡད་ཡོད་མ་རེད། ཁོ་པས་ཁ་ཁ་བཟོས་ཚར་བ། རེད་པ། བྱས་ཙང་འོ་དེ་འདྲ་བྱེད་གསུངས་པ་རེད། དེ་བྱས་བྱས་ལྷ་བྲག་སྤྲད་ཡ་དེ། མཁྱེན་སོང་ང་། ལྷ་བྲག་དེ་ད་ག་འདྲ་རུས་ཁོག་དེ་སྐྱོན་ཤོར་ཕྱིན་ཆད་དེ་ལ་ཡ། ཡོངས་རྫོགས་འབྲུ་གི་ཡོད་བཀོག་གི་ཡོད། བརྡར་གི་ཡོད་གསུངས་པ་རེད། མཁྱེན་སོང་ང་། དེ་བས་ལྷ་བྲག་དང་མ་ཐུག་པར་ལྷ་བྲག་མ་ཐུག་བར་དུ་བཟོ་ལྟ་བཟོ་གི་ཡོད་ས་རེད། མཁྱེན་སོང་ང་། ད་ལྷ་བྲག་ཐུག་ཚར་བའི་རྗེས་ལ་ཡ་གསོན་བྲག་གསོན་ཤིང་སྤྲད་ཚར་བའི་རྗེས་ལ་ཡ། ཨ་ནི་ག་ཡེ་བྱེད་ཀྱི་མ་རེད། གསོན་ཤིང་མ་སྤྲད་ལྷ་བ་སྐྱོན་ཤོར་ཚར་ན་ད་ག་བཞག་ན། ད་དུང་དུག་འགྲོ་གི་རེད་མ་གཏོགས་རུས་ཁོག་དེ་ད་དུང་མུ་མཐུད་འཕྲོ་བརླག་འགྲོ་གི་རྒྱ་ཆེ་བྱས་བྱས། འཕྲོ་བརླག་འགྲོ་གི་རེད་མ་གཏོགས་དེ་ཡོང་གི་མ་རེད་ཟེར་ཏེ། འོ་ད་དེ་གཙོ་བོ་དེ་གནད་འགག་དེ་གསུང་དགོས་རེད། རུས་ཁོག་ལ་ཡ། འབྲུག་སྨན་དེ། ད་ང་ཚོའི་རྩ་བའི་ལྟ་བ་དེ་འོ་དེ་རེད། ད་མཁྱེན་སོང་ང་། དེའི་ནང་ལོགས་རུས་ཁོག་དེ། ད་ད་ལྟ་ཞིབ་ཕྲ་བྱས་ན་ད་ ཁོ་རང་རྨས་སྐྱོན་ཤོར་ཆེ་ཆུང་དང་གཅིག་དེ་ནས་གཏིང་ཟབ་ལོས་དང་བས་རྫོགས་པ་ཡིན་ན་དུང་བ་ཡིན་ན་གཏིང་དུང་ཆག་པ་ཡིན་ན་འོག་དུང་ཞོན་པ་ཡིན་ན་རྡིབ་པ་ཡིན་ན་ཞོན་པ་ཡིན་ན་གསུངས་པ་རེད་པ། གང་ལྟར་རི་ཁོག་གི་གནས་ཚུལ་ཅིག་བྱུང་ཚེ་སེང་གེ་རྒྱལ་པོ་ཡིན་ན་རྒྱལ་པོ་ཡིན་ན་དེ་གང་ལྟར་ལྷ་བྲག་ག་སོ་རེད། ལྷ་བྲག་མ་སྤྲད་བར་དུ་ལྷ་བ་སྐྱོན་ཤོར་ཕྱིན་ཆད་དེ་ལྷ་བ་སྐྱོན་ཡོད་ཚད་མེད་པ་བཟོས་ན་མ་གཏོགས་ཁྱོན་ནས་ཡོང་གི་མ་རེད། མཁྱེན་སོང་ང་། ད་ལྷ་བྲག་སྤྲད་པ་ཡིན་ན་སྐྱོན་བྱེད་ཀྱི་མ་རེད་ཟེར་འགྲོ་བ་ད་དེ་རེད། ད་རི་ཁོག་བཟོ་ལྟ་བཟོ་བའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ། ད་ཀླད་པར་རྩ་བ་ནས་རྨས་སྐྱོན་ཤོར་རྗེས་ཀླད་པར་ཉེན་ཁ་ཤོར་ཚར་ན་དེ་ནི་ཉེན་ཁར་མ་འཛེམ་བྱས་བྱེད་རྒྱུ་རེད། གཅིག་བྱས་ན་སྐྱོབ་ཐུབ་ཀྱི་རེད། གཅིག་བྱས་ན་དེ་གཅིག་རེད། མ་བཟོས་ནས་ཤི་གི་རེད། ད་ཀླད་པར་སྐྱོན་ཤོར་ཚར་མེད་པའི་རྗེས་ལ་ཡ། ཡང་འོག་དུང་ལ་ཐུག་དུས་ཙམ་ན་གཟབ་གཟབ་བྱེད་མ་གཏོགས། འོག་དུང་ལ་ཞེ་དྲག་བཙན་པོ་བྱས་བྱས་དེ་འདྲས་བྱེད་དུས་ཙམ་ཀླད་པ་ལ་ཡང་རྨས་སྐྱོན་བཟོ་སྐྱོར་རྒྱག་གི་རེད། དེ་ཉེན་ཁ་ཞེ་དྲག་ཡོད་རེད་ཟེར་འདུག་འོ་དེ་གསུང་དགོས་རེད། མཁྱེན་སོང་ང་། མཁྱེན་སོང་ང་། ད་དེ་ནང་ལ་གནད་དོན་གཙོ་བོ་དེ་དེ་རེད། ད་རྨ་དང་ཟུམ་ཕྱི་ལོགས་དེ་ག་བསྡད་བསྡད་པ་རེད་པ། དེ་སྐྱོན་ཞེ་དྲག་མི་འདུག་བ། སྤྱིར་བཏང་དེ་འདྲས་རེད་པ། ད་གཤམ་དེ་ད་ཀླད་པ་གཅོད་རེད། ད་ཀླད་པའི་གཅོད་དེ། ད་ཀླད་པའི་གཅོད་དེ་ནང་ལ་ཆ་བཞག་ན། ཀླད་པ་མཚོ་འཁྱོམ་པ་ཟེར་དེ་རེད། ད་ཀླད་པ་འཁྱོམ་པ་ཟེར་དེ། ཀླད་པའི་མཚོ་འཁྱོམ་པ་དང་། ཀླད་པ་ལ་ཡ་ཀླད་པའི་མཚོ་ཐོབ་དེ་ལ་ཡ་མཚོ་འཁྱོམ་པ་གཅིག་ཡོད་རེད། གྲི་བཙན་པ་གཅིག་ཡོད་རེད། དར་རལ་བ། ཕུག་པ། རྫོགས་པ། ལུག་པ་ལྔ་རེད་གསུངས། མཁྱེན་སོང་ང་། མཁྱེན་སོང་ང་། ཀླད་པ་ལ་ཡ་མཚོ་འཁྱོམ་པ་གཅིག་གྲི་བཙན་པ་གཉིས། དར་རལ་བ་བཅས། རེད་པ། ཕུག་པ་བཅས་རྫོགས་ནས་ལུག་པ་ཟེར་དེ་རེད། མཁྱེན་སོང་ང་། ཀླད་པ་ལུག་པ། གཞུག་གུ་གཞུག་གུ་དེ་ཀླད་པ་ལུག་པ་ཟེར། ད་འདི་གཙོ་བོ་དེ་མགོ་ལ་ཆ་བཞག་ན་ད་གནད་འགག་ཨ་མ་ཐུག་ས་རེད། ད་འོ་ད་ག་ཐུག་བསྡད་པ་རེད། མཁྱེན་སོང་ང་། ད་གཙོ་བོ་དེ་འོ་ད་ཉེན་ཁ་དེ་འདི་རེད། ད་དང་པོ་དེ་མཚོ་འཁྱོམ་པ་ཡིན་ན་རྒྱ་ཆིངས་དམ་ལ་རྡོ་སྦྱོར་བསྟན་གསུངས་པ་རེད། ཀླད་པའི་མཚོ་འཁྱོམ་པ་ཡིན་ན་ད་བསྡམ་རྒྱུ་རེད། བས་ཚུར་བསྡམས་བྱས་བྱས་མཚོ་འཁྱོམ་ཐལ་ཡོད་ན། ད་རྡོ་སྦྱོར་ཡང་རྡོ་སྨན་འདི་གི་རེད། ད་སྨན་འདི་རྡོ་སྦྱོར་རང་རེད། ད་ཀླད་པ་ལས་རི་ཁོག་ལས་རྡོ་དེ་གསུངས་པ་རེད་ལ། ཀླད་པ་ཁོ་རང་ལས་རྡོ་སྦྱོར་དེ་གསུངས་པ་རེད། ཀླད་པར་རྡོ་སྦྱོར་དེ་ཞེ་དྲག་མང་པོ་ཡོད་རེད། ག་རེ་བྱེད་དགོས་རེད་ཟེར་ན་ཀླད་པ་བཅད། སྨན་ཁ་བཅད། བུ་རམ་སྦྱར་ལ་བཏང་ཟེར། རྡོ་སྦྱོར་བསྟན་པ་མ་ཟད་ད་དུང་ཀླད་པ་རི་དྭགས་ཀྱི་ཀླད་པ་གཏོང་གསུངས་རེད། རི་དྭགས་དང་ར་ལུག་གི་ཀླད་པ། སྨན་ཁ་བཅད། བུ་རམ་སྦྱར་ལ། ད་དེ་ང་རང་ཚོ་གི་ད་ལྟ་དེ་རེད་པ། གློ་མཆིན་མཁྲིས་པ་ཁ་ས་གློ་མཆིན་མཁྲིས་ཤིང་ཁ་ཤས་རང་གནས་ཟེར་ས་མ་རེད་པས། རེད་པ། ད་སོ་སོས་སོ་སོ་ལ་ཕན་པ་ཟེར། འོ་ད་རིགས་མཐུན་གྱི་ནུས་པ་ཟེར་དེ་རེད་པ། རིགས་མཐུན་པའི་ནུས་པ་ཟེར་དེ། ང་ཚོས་རིགས་མཐུན་གྱི་ནུས་པ་དང་དབྱིབས་མཐུན་གྱི་ནུས་པ་ཟེར་དེ་བཤད་ཀྱི་ཡོད་རེད་པ། ད་ལྟ་རིགས་མཐུན་གྱི་ནུས་པ། བྱས་ཙང་ཀླད་པའི་རིགས་ཀྱིས་ཀླད་པ་ལ་ཕན་པ་སྨན་ཁ་བུ་རམ་སྦྱར་ལ་བཏང་། ད་ད་ལྟ་སྒོ་གསུམ་ཟེར་དེ་མས་མནན་ཟེར་དེ་རེད། སྒོ་གསུམ་ཟེར་དུས་སྒོ་གསུམ་དེ་རེད། མས་མནན་རྗེས་ལ་སྨན་མར་སྦྱར་ཟེར། རྗེས་ལ་སྨན་མར་སྦྱར་དགོས། འབྲས་བུ་གསུམ་གྱི་སྨན་མར་བཏང་། ད་ལྟ་ང་རང་ཚོ་གི་ད་ལྟ་སྨན་མར་དེ་ཞེ་དྲག་ཡག་པོ་ཡིན་ཟེར་འདུག་ཨང་། འདི་དང་པོ་རེད། ད་དང་པོ་དེ་མཚོ་འཁྱོམ་པ་དེ། ཀླད་པའི་མཚོ་འཁྱོམ་པ་དེ་མཁྱེན་སོང་ཨང་། ད་ང་ཚོ་དུས་རྒྱུན་ཟེར་འདི་ཞེ་དྲག་མང་པོ་རེད་པ། ད་ནང་འདྲེན་བཏང་ས་དེ། བྱས་ཙང་ང་རང་ཚོ་ད་དེ་ན་ཀླད་པའི་རིགས་ཀྱིས་ཕན་གྱི་རེད་གསུངས་པ་རེད། ཀླད་པའི་མཚོ་འཁྱོམ་པ་དེ་ལ་ཨ་ནི་རྡོ་སྦྱོར་རིགས་དེ་བཏང་དགོས་རེད། རྡོ་སྦྱོར། མཁྱེན་སོང་ང་། རྡོ་སྦྱོར་རེད། ད་དེང་སང་ང་རང་ཚོ་ཀླད་པ་ཅིག་ཅིག་ཟེར་ན་དེ་རང་སེམས་པས་གཏོང་ས་ཅིག་ཨ་ནི་ད་ག་རེད་པ། ད་ད་ལྟ་དེར་ད་ཀླད་པའི་གྲི་བཙན་པ་ཟེར་དེ་རེད། རུས་འཛེར་གྲི་བཙན་ཟེར་དེ་རེད། རུས་འཛེར་གྲི་བཙན་གུར་གུམ་ཆིག་རྫོགས་འདུབ། མཁྱེན་སོང་ང་། གུར་གུམ་ཆིག་རྫོགས་འདུབ། མཁྱེན་སོང་ང་། ད་ལྟ་དེ་གཅིག་བྱས། ཁྲག་དབལ་ཆགས་ན་རྒྱ་ཚའི་ཕྱེ་མས་བཞུ། ཁྲག་དབལ་ཆགས་ན་རྒྱ་ཚའི་ཕྱེ་མས་བཞུ་ཟེར་དེ་རེད། སྔོའམ་རྣག་ཤ། སྔོའམ་རྣག་ཤ་ཤ་རུས། ག་རེ་ཟེར་ན་སྔོ་ག་རེ་ཟེར། སྔོའམ་ད་ལྟ་དེ་རེད་པ། སྔོའམ་རྣག་ཤ་བཅས་རུས་སྣ། རྣག་ཤ་རུས་སྣ་བཅོས་སྨན་གདབ་ཟེར་དེ་རེད། ད་འདི་འདུག་གསུངས་པ་རེད་ད། མཁྱེན་སོང་ང་། རུས་འཛེར་གྲི་བཙན་ཟེར་དེ། རུས་འཛེར་གྲི་བཙན། ད་མགོ་ལ་ཡ། ཀླད་པའི་གྲི་བཙན་ཡས་ཟེར་དེ་མགོ་ལ་རྡོ་ཆག་བྱུང་བྱས་བྱས་རུས་པ་འཐོར་རེད་པ། རེད་པས། རུས་པ་ཆག་བྱས་རུས་པ་ཆག་གྲུམ་ཤོར་བྱས་རུས་པ་འཐོར་བྱས་བྱས་ཀླད་པའི་སྒང་ལ་སླེབས་རེད་པ། རེད་པ། ད་འདི་གས་ཀླད་པའི་དེ་ནི་སྐྱི་ཅིག་ཡོད་རེད་པ། ཀླད་པའི་སྐྱི་ལ་ཟུག་པ་དེ་རེད་པ། གྲི་བཙན་ཟེར་དེ་རེད། འདི་ག་རེ་གསུང་གི་ཡོད་རེད་ཟེར་ན། རུས་འཛེར་གྲི་བཙན་ཟེར་གསུངས་པ་རེད་པ། རུས་འཛེར་གྲི་བཙན་རེད་པས། ད་ཀླད་པ་དངོས་གནས་དེ་འདྲ་བྱས་ན་མཚོན་རང་ཀླད་པ་ཟུག་ཚར་ན་ད། ད་སྨན་བཅོས་བྱེད་ནོ་ཞེ་དྲག་བསྡད་ཀྱི་མ་རེད་པ། དངོས་གནས་བྱས་ན་ཞེ་དྲག་ཁག་པོ་རེད། རེད་པས། རེད་པས། ད་ཡིན་ནའི་ང་རང་ཚོ་མཚོན་ཕོག་ན་ཟེར་དེ་ཕྱིར་ལབ་དེ་ལབ་ག་བྱེད་དགོས་རེད་པ། ཡིན་ནའི་གཞུང་གི་དགོངས་པ་དེ། ད་མཚོན་ཁོ་རང་ཀླད་པར་སླེབས་ཚར་ན་ད་རེ་བ་ཡོད་མ་རེད་པ། དངོས་གནས་བྱས་ན་བཅོས་ཡག་གི་འདུག་གོ་སྐབས་ཞེ་དྲག་བསྡད་ཡོད་མ་རེད། བྱས་ཙང་ཐ་ན་རུས་འཛེར་ཟེར་དེ་འོ་དེར་ད་མགོ་ལ་རྡོ་ཆག་ཤོར། རུས་པ་ཆག་གྲུམ་ཤོར། རུས་པ་དེ་འཐོར་རེད་པ། རུས་པ་དེ་རུས་པ་དེ་ག་ཚ་རུས་པ་ལ་ཡང་ང་རང་ཚོ་གྲུམ་པ་ཟེར་ཅིག་ཡོད་རེད་པ། རུས་པ་ཆུང་ཆུང་གྲུམ་བྱས། ད་དེ་ཀླད་པའི་སྒང་ལ་འཐོར་བྱས། དེ་ཀླད་པའི་གྲི་ལ་ཟུག་བྱས་བྱས་སྐྱི་ལ་ཡང་ཟུག་བྱས། འོ་དེ་གྲི་བཙན་པ་ཟེར། འོ་དེ་འདྲ་ཅིག་གསུང་དགོས་རེད། མཁྱེན་སོང་ང་། ད་རིག་འཛིན་སྤྲེལ་བཙན་ལ་གུར་གུམ་ཆིག་ཚུགས་རྒྱོབ་གསུངས། དེའི་ཐབས་སུ་ད་གུར་གུམ་གཅིག་པུ་བཏང་རྒྱུ་རེད་གསུངས། གུར་གུམ་ཆིག་ཚུགས་ཟེར་དེ་རེད་པ། གུར་གུམ་ཆིག་ཚུགས་གུར་གུམ་གྱི་ད་ལྟ་དེ་རྒྱོབ། ཚུགས་རྒྱོབ་ཟེར་དེ་གཅིག་བྱས། ཁྲག་དབལ་ཆགས་ན་ཟེར་བ་རེད། མཁྱེན་སོང་ང་། རྒྱ་ཚའི་ཕྱེ་མས་བཞུ་གསུངས། ཁྲག་དབལ། ཁྲག་དབལ་ཟེར་དུས་ཙ་ན་ང་རང་ཚོ་དབལ་དབལ་ཟེར་དུས་ཁྲག་རླངས་ཀྱི་ཁྲག་གི་རླངས་པ་ཡོད་རེད་པ། རེད་པ། ཁྲག་གི་རླངས་པའི་ཟིལ་པ་ར་ཅིག་ཆགས་པ་ཡིན་ན་གསུངས་པ། ད་ཀླད་པའི་ནང་ལོགས་ཁྲག་ཤོར་བྱས་ཁྲག་གི་རླངས་པའི་ཟིལ་པ། ད་ང་ཚོ་འདུག་སེ་ཁྲག་འཁྱིལ་བ་ཟེར་བ་རེད་པ། ཀླད་པའི་དཀྲིས་སྒང་ལ་ཡ་ཁྲག་འཁྱིལ་བ་རེད་པས། འོ་དེ་འདྲའི་ར་ཅིག་གོ་དགོས་ཀྱི་ཡོད་རེད། ད་ཁྲག་དབལ་ཆགས་ན་ཟེར་ཏེ་ཀླད་པའི་དཀྲིས་སྒང་ལ་ཁྲག་འཛིར་བྱས་ཁྲག་དེ་འདྲའི་ཁྲག་གི་རླངས་པ་ཆགས་པ་ཡིན་ན་ཟེར་ཏེ། རེད་པ། འོ་དེ་འདྲས་ཆགས་པ་ཡིན་ན། ཨ་ནི་ག་རེ་ཟེར་ན་རྒྱ་ཚའི་ཕྱེ་མས་བཞུ་རྒྱུ་རེད། རྒྱ་ཚའི་ཕྱེ་མ་བཏང་བྱས་དེ་གས་བཞུར་བཅུག་རྒྱུ་རེད། སྔོའམ། མཁྱེན་སོང་ང་། ད་ལྟ་སྔོའམ་རྣག་ཤ་རུལ་ན་ཟེར་གྱི་ཡོད་རེད། མཁྱེན་སོང་ང་། སྔོའམ་རྣག་ཤ་རུལ་ན། ད་ཀླད་པའི་རྒྱ་དར་སྔོན་པོ་ཆགས་པའམ། རེད་པ། རྣག་གིས་ཨ་ནི་ཀླད་པའི་ད་ལྟ་དེ་རུལ་བ་ཡིན་ན་ཟེར་གྱི་ཡོད་རེད། མཁྱེན་སོང་ང་། ད་ག་རེ་བྱེད་རྒྱུ་རེད་ཟེར་ན། ཨ་ནི་ཞུ་དག་ལ་གང་རུ་ད་ལྟ་བཅོས་སྨན་གདབ་ཟེར་དེ་རེད། བཅོས་སྨན་བཅོས་པའི་སྨན་དེ་བཅོས་པའི་སྨན། སྔོའམ་རྣག་ཤ་རུལ་བ་རུལ་བ་དེ་བཅོས་དགོས་རེད་པ། རེད་པ། འོ་ད་དེར་ད་རྣག་ཤ་ཟེར་ད་ལྟ། འདི་རྣག་ཤ་ཟེར་དུས་ཙང་ང་རང་ཚོ་རྣག་རྒྱག་ཟེར། རྣག་ཤ་ཟེར་དུས་ཙང་རྣག་དང་ཤ་ཟེར་ནས་འགྲིག་གི་ཡོད་རྒྱུ་མ་རེད། རྣག་ཤ་ཟེར་དུས་ཙང་ང་རང་ཚོ་འདི་དེ་རེད་པ། རྣག་གི་ལྐོག་རྣག་ལྐོག་བྱེད་ཡོད་རེད་པ། འོ་དེ་རུལ་ཡོང་རྗེས་ཀྱི་རྣག་རྒྱོབ་མ་སྔོན་པོ་ཆགས་རྣག་འོ་དེ་རུལ་ཡོང་པ་ཡིན་ན་དེ་རུལ་བ་དེ་བཅོས་ཡག་གི་སྨན་དེ་འོ་ད་ཞུ་དག་དང་གླ་རྩི་དོམ་མཁྲིས་གོ་ཁྲི་ཚ་ཛ་ཏི་གསུམ་སྨན་ཕབ་བྱས་ཨ་རུ་ར་བྱས་འོ་དེ་གི་སྨན་བཏབ་ཤོག་རུལ་བཅོས་དར་ཡག་ཀན་ནམ་གུར་གུམ་མམ་སོགས། རུལ་བ་དེ་བཅོས་ཡག་དར་ཡག་ཀན་ནམ་གུར་གུམ་བྱས་ག་བུར་བྱས་ཆུ་ཁང་བྱས་གུར་གུམ་བྱས་དོམ་མཁྲིས་བཏབ་ཤོག་ད་དེ་ནས་ག་རེ་ཟེར་ན། ཀླད་དྲི་མེར་བསྲེགས། ད་འདི་ཀླད་དེ་ག་རེ་རེད། ད་འདི་ཁྱེད་ཀླད་དེ་ཀླད་པའི་དྲི་མེར་བསྲེགས། ད་ག་བྲིས་བྱ་དུ་བ། ཀླད་པའི་དྲི་མེར་མེར་མེར། ཀླད་པའི་དྲི་རེད། ད་ཀླད་པའི་དྲི་མེར་མེར་དང་སྦོས་པ་ཡིན་ན་ཆུ་སེར་བཙག་རྒྱུ་རེད་ཟེར་བ་རེད། མཁྱེན་སོང་ང་། ཀླད་པར་ཆུ་སེར་འཁོར་བ་ཡིན་ན། གང་དུ་རྣག་འཁོར་བ་ཡིན་ན། ཁྲག་འཁྱིལ་བ་ཡིན་ན། དར་བ་ཀླད་པའི་སྟེང་དུ་རྣག་ཞུགས་པ་ཡིན་ན། ཀླད་པའི་སྟེང་དུ་གསེར་གྱི་བཙག་བུས་ཕྱུང་ལ། ཨ་ནི་སྡོམ་སྨན་རྒྱབ་ཤོག་གསུངས། གསེར་གྱི་བཙག་བུས། མཁྱེན་སོང་ང་། གསེར་གྱི་བཙག་བུས་ཞུ་ཟེར་དུ་གསུངས་པ་རེད། ད་དེ་རེད། གསེར་གྱི་བཙག་བུ་ད་ཅི་ངས་གང་ལ་ཞུས་ཚར་བ་ཡིན་པ། ད་དེ་ཁག་པོ་ཆགས་ཚར་བ། གསེར་གྱི་བཙག་བུ་སོགས་ད་གསེར་གྱི་བཙག་བུ་རྣོ་འདྲ་ཞིག་ད་གི་ཡོད་མ་རེད་པ། དེ་རེད། ད་དེ་ད་ལྟ་རྟེན་འབྲེལ་ཆགས་པར་ད་རིན་པོ་ཆེ་གི་མི་ཟེར་གང་ཡང་མི་ཟེར། དར་རས་པ་ད་གཤམ་དེ་དར་རས་བཅོས་རེད། དར་རས། དེ་བཞིན་ཡང་ན་ག་བུར་དང་། དར་རས་པ་ཡིན་ན་དེ་ན་གོང་དུ་བཤད་པའི་དོམ་མཁྲིས། བཅད་སྦྱོར་བྱས་ཡུ་གུ་ཤིང་རེད་པ། བཅད་སྦྱོར་དེ་ཡུ་གུ་ཤིང་བྱས། ནུ་ཞོ་བྱུགས་ལ་བརྫང་ཤོག་གསུངས་པ་རེད། མཁྱེན་སོང་ང་། ད་དེ་འདྲ་དེ་བྱེད་ཤོག་ཨ་ནི་ཡང་ན་སྦལ་སྐྱོབས་དང་མདུང་རྩེ་དཀར་སྨུག་གཉིས་བྱས། རེ་རེ་བྱས། འབྲི་གང་བྱས། མེ་ལོང་བྱས། མཁྱེན་སོང་ང་། མེ་ལོང་བྱས། ད་ལྟ་མེ་ལོང་ཟེར་དེ་ལུག་གི་སོག་པའི་མེ་ལོང་རེད། ད་ལུག་གི་སོག་པའི་མེ་ལོང་དེ་རེད། ཐལ་བ་དྲུག་ཨ་ནི་ཀླད་པ་འཛག་པ་གཅོད་ཅིང་རྒྱ་ཡིས་འདེབས་ཟེར། ད་ཀླད་པ་འཛག་པ་དེ་གཅོད་ཡ་ལ་ཡ་འོ་ད། དེ་ནི་རྒྱ་ཡིས་འདི་རྒྱ་ཆེན་གྱིས་འདེབས་ཤོག་གསུངས་རེད། ཡང་ན་བྱ་ཡི་ཟེ་ཁྲག་བྱས། མུ་ཏིག་བྱས། བྱང་སེམས་དཀར་དམར་བྱས། བོང་བུ་དཀར་མ་ཡི་བྱས། འོ་མ་བྱས། མེ་ལོང་གཡའ་དང་སྦྱར་ལ་བྱུག་ད་འདི་མ། ད་ཚབས་ཆེན་པོ་ཞེ་དྲག་ཆགས་ཚར་བ་རེད། ད་ཡིད་ལ་ཐབས་ཤེས་ཅིག་འདུག་ཅེས་གསུངས་པ་རེད་མ་གཏོགས། མཁྱེན་སོང་ང་། ད་བཞི་པ་དེ་ཕུག་པའི་བཅོས་རེད། ཀླད་པ་ཕུག་ནས་མདེའུ་མེད་ན་ཀླད་ངན་འདུག་ཟེར་གྱི་ཡོད་རེད་ད། ཀླད་པ་ཕུག་བྱས་བྱས་མདེའུ་མེད་པ་ཡིན་པ་ཡིན་ན། ཨ་ནི་ཀླད་པ་སྡུག་པོ་དེ་འདྲ་ཡིན་ན་ལུག་གི་རེད་གསུངས། ད་ལུག་ཡོང་གི་རེད་ཟེར། ཀླད་ངན། ད་གང་ལ་ཡ་ཀླད་པ་ཁ་སང་གང་ལ་ལབ་ཡིན་པ། ཤ་ཀླད་མར་ཀླད་ཆུ་ཀླད་ཟེར་གྱི་མེད་པས། འོ་ད་ཀླད་པ་ཆུ་ཀླད་དང་ད་ལྟ་འོ་ཀླད་དང་དེ་ཚོ་དྲངས་ཡོད་ན། ཨ་ནི་ཀླད་པ་ཁོ་རང་འདུག་ཟེར་མདེའུ་ཐེབས་བྱས་མདེའུ་བསྡད་མེད་པ་ཡིན་ན་རེད་པས། འདུག་སུ་ཀླད་པ་ཐུག་ཡིན་འདུག་ཟེར། ད་ཀླད་པ་ཁོ་རང་འཛག་ཡོང་གི་རེད་གསུངས་ཡོད། ལུག་ཡོང་གི་རེད། མཁྱེན་སོང་ང་། ཀླད་པ་ངན་པ་ཡིན་ན། ཀླད་བཟང་རང་སར་ཁྲིད་ནས་ཆུ་མི་འབྱུང་། ཀླད་པ་བཟང་པོ་ཡིན་མིན་ད་ཁོ་རང་སར་ཁྲིད་བྱས་བསྡད་པ་མ་གཏོགས་མེད་པ་ཡིན་ན་ཚུར་རོལ་ཕྱི་ལོགས་འདོན་གི་མ་རེད། ཆུ་འབྱུང་གི་མ་རེད། འབྲིང་ལ་བདག་ཉིད་བྱེད་ན་ཀླད་ཆུ་འབྱུང་། ཀླད་པ་འབྲིང་ཡིན་བདག་ཉིད་བྱེད་བྱས་བྱས་པ་ཡིན་ན་ཨ་ནི་ཆུ་འདོན་ཡོང་གི་རེད། རེད་པས། འོ་ད་དུ་ཟེར། ཀླད་པ་སྡུག་པོ་དེ་ཀླད་པ་ཁོ་རང་འཛག་ཡོང་གི་རེད། ཀླད་པ་ཡག་པོ་ཡིན་ན་ཁོ་རང་བསྡད་བསྡད་ཀྱི་རེད། ཀླད་པ་འབྲིང་དེ་འདྲ་ཡིན་ན་བདག་ཉིད་བྱེད་བྱས་ཆུ་དེ་འཛག་ཡོང་གི་རེད་གསུངས་པ་རེད། ད་ཀླད་པ། དེ་ལ་མཚོན་ལམ་རིང་ཐུང་བརྒྱུད་འདེད་བཏང་ཟེར། དེ་ལ་ཡང་མཚོན་རིང་ཐུང་ག་ཚད་ཅིག་བརྒྱུད་པའི་འདེད་གཏོང་སོང་། བརྒྱུད་འདེད། བརྒྱུད་པ། བརྒྱུད་པ་ཡར་བཏང་བྱས་བྱས་སྟོམ་རིང་ཐུང་ག་ཚད་ཕྱིན་འདུག་འོ་དེ་ལྟར་ཚད་དང་ལྡན་པ་ཞ་ཉེ་ཐིམ་བུ་གཞུག་ད་དེའི་ཚད་དང་དེའི་རིང་ཐུང་དེ་ལ་བལྟས་བྱས་ཞ་ཉེ་ཐིམ་བུ་བཟོས་སོང་། ད་དེ་དུས་ཞ་ཉེ་ཐིམ་བུ་དེ་ལས་སླ་པོ་རེད་པ། ཞ་ཉེ་དེ་ལ་བཟོ་ལྟ་ག་རེ་བཟོས་བཟོས་ཡོད་རེད་པ། ཁོ་ལུག་རྒྱག་རྒྱུ་རེད་པ། མར་བཞུར་བྱས་བྱས་ཁོ་རང་ལུག་རྒྱབ་བཞག་ན་བཟོ་ལྟ་ཆེ་ཆུང་རྨ་དབྱིབས་ཆེ་ཆུང་དང་སྦོམ་ཕྲ་དང་རིང་ཐུང་ཏག་ཏག་བཟོ་ཡ་ཡོད་རེད་པ། དེ་དུས་ཙམ་ནས་གསུངས་པ་རེད། ད་དེ་དུས་ཀྱི་ཐབས་ཤེས་རེད། ད་ད་ལྟ་ད་དེ་འདྲ་བྱེད་དགོས་མ་རེད་པ། རེད་པ། སྨན་གྱི་གི་དོན་དུ་མ་དེ་འདྲ་བཏང་པ་ཡིན་ནའི། ཡང་ད་ཡིན་ནའི་གྲོང་གསེབ་སླེབས་ན་ཡང་དེ་རེ་འགྲོ་ཡིན་མིན་ཤེས་མ་རེད། ད་ཞ་ཉེ་ཡོད་ཀྱི་མ་རེད་བྱས་འདུག་པ། འོ་ད་རྒྱ་ཡིན་ཏེ་ད་ལྟ་དེ་རེད་བ། ཐིམ་ཕུ་བཙུགས་ཤོག་གསུངས་ཡོད་རེད། ཚེ་དང་ལྡན་པ་ཞག་བསྙེན་ཐིམ་ཕུ་བཙུགས་ཤོག་བདག་ཉིད་འབྱེད་ཅིང་རྒྱུ་ཡི་རྒྱ་ཡིས་འདེབས་པའི་སྨན། ཨ་ནི་ཆུ་སེར་དང་ཀླད་པ་དེ་ཀླད་པ་ཅིག་ཡོད་རེད་བ། ཁོ་གཉིས་བདག་ཉིད་དེ་ཕར་འབྱེད་ཐུབ་ཡ་དང་། བདག་ཉིད་འབྱེད་པ་དང་ཨ་ནི་རྒྱ་ཡིས་འདེབས་པའི་སྨན་གསུང་གི་ཡོད་རེད། མཁྱེན་སོང་ང་། བརྡ་རྙིང་པ་བརྡ་རྙིང་པ་ཟེར་ནས་ད་ལྟ་ང་བརྡ་རྙིང་ད་ལུགས་ཟེར་བརྡ་རྙིང་པ་ཟེར་ད་ལྟ་འདི་ཡིན་ཡ་དེ་ད་ལྟ་བའི་ཚིག་རེད། དུས་གསུམ་ཀ་ནས་བཤད་པའི་ནི་ཀླད་པ་ལུག་ལུག་ཟེར་ཅིག་ཡོད་རེད་བ། ལུག་ཟེར་ལ་རེད་བ། ཀླད་པ་འཛག་གི་རེད། ཀླད་པ་ལུག་ཡོང་གི་རེད་ཟེར་དེ་བ། ད་ཀླད་པ་འཛག་ཀླད་པ་འདི་རེད། མཁྱེན་སོང་ང་། ཀླད་པ་ད་ལྟ་ཀླད་ངན་ཡིན་ན་ཀླད་པ་ཁོ་རང་ལུག་ཡོང་གི་རེད་ཟེར་གཅིག་བྱས། ཀླད་པ་བཟང་པོ་དེ་ནི་རང་སར་ཁྲིད་ནས་ཆུ་ཐ་ན་ཆུ་ཙམ་གྱིས་འདོན་གི་མ་རེད། ཀླད་པ་འབྲིང་ཡིན་ན་ཀླད་པ་བདག་ཉིད་འབྱེད་བྱས་བྱས་ཀླད་པའི་ཆུ་དེ་མར་འཇགས་ཡོང་གི་རེད་ཟེར་གི་རེད། ཆུའི་རང་བཞིན་གྱི། ད་དེ་ལ་མཚོན་རྣོ་རིང་ཐུང་རྒྱུ་འབྲས་དང་མཚོན་རྣོ་རིང་པོ་ག་འདྲས་འདུག་བ། ད་དེ་མཚོན་གྱི་གཏིང་ཟུབ་ལུས་ག་འདྲས་ཅིག་ཟུག་ཡོད་མེད་དེ་རྒྱུས་པའི་འདེད་བཏང་བྱས་བྱས་རྒྱུས་འདེད་བཏང་བྱས་རྒྱུས་པ་སྐམ་པོའི་རྩེར་འདེད་པ་དེ་བཏང་བྱས་བྱས་ཨ་ནི་ཚད་དེ་དེ་བྱེད་ཤོག་གསུངས་དེ། ཚེ་དང་ལྡན་པའི་ཞག་བསྙེན་ཐིམ་ཕུ་ཞུ་ཟེར་དེ་རེད་བ། ད་ལྟ་འདི་ན་ཡང་ཞག་བསྙེན་ཐིམ་ཕུ་བཟོ་སྟངས་དེ་རེད། རྩེ་མོ་དང་ཕྱོགས་བཞིར་བུག་པ་དང་། རྒྱབ་ཁུག་མིག་ཙམ་ཕུག་པ་སོར་གཅིག་གི་སོར་གཅིག་ཕྱི་ལ་མྱུ་གུ་ཡོང་བ་དང་བྱས་ལ་ཟེར། ད་ལྟ་ང་རང་ཚོ་འདི་དེ་རེད། ཐིམ་ཕུ་བཟོ་སྟངས་ཅིག་ཡོད་རེད་བ། ཐིམ་ཕུ་དེ་ག་རེ་ཟེར་འདུག་ཟེར་བྱས་འཁོར་མ་ཐིམ་ཕུ་འཁོར་བཟོས་ད་ནི་ཐིམ་ཕུ་ནང་བཞིན་འདི་བཟོས་རེད་བ། དེ་ན་ད་ད་ཅི་གང་ཡིན་ག་ང་ཚོ་ག་རེ་ཡང་འབྲོག་སྐད་གཅིག་བཅུག་ཟེར་བྱས་བ་མ་གུང་ལ་ཡ། དེ་འདྲ་སོ་དེ་ད་འདི་ག་རེ་ཟེར་ཀླད་པའི་ཀླད་པ་ལ་ཡ་ད་ལྟ་མདེའུ་འཛུལ་བ་ཡིན། ད་དེའི་ནང་ལ་ཡ་དེ་ཞག་བསྙེན་ཐིམ་ཕུ་བཙུགས་སོང་། ཞག་བསྙེན་དེ་ཁོ་རའི་གི་རྨ་ཁ་ཆེ་ཆུང་དེ་དང་གཏུམ་རིང་ཐུང་དེ་ལ་གཞི་བྱས་པའི་ཁོ་རང་རན་པ་ཅིག་བཟོས་རེད་བ། ཁོའི་ཕྱོགས་བཞི་ལ་ཁུང་བུ་ཡོད་ཅེས་དཀྱིལ་ལ་བུ་ག་ཡོད་རེད་བ། ཕྱོགས་བཞི་ལ་དེའི་དབྱི་གུ་གཅིག་བཏོད་དེའི་དབྱི་གུ་གཅིག་བཏོད་དེའི་དབྱི་གུ་དེ། འདི་ཁོ་ཀླད་པའི་ནང་ལ་ཡ་བཅུག་བཞག་ཕྱི་ལོགས་ལ་ཡ་རྨ་ཡི་ཕྱི་ལོགས་ལ་ཡ་ཁོ་ར་མ། ཏོག་ཙམ་མར་འདོན་བསྡད་མཁན་ཡོད། ཨོ་བ་ནང་བཞིན་བྱས་བསྡད་མཁན་ཡོད་པ་ཅིག་བཟོས་ཟེར་དེ་རེད། ད་གཙོ་བོ་དེ་གསུང་གི་ཡོད་རེད། དེ་བཟོས་བྱས་བྱས་ད་ཀླད་པའི་ནང་ལོགས་ལ་ཡ་ཀླད་པ་རྨས་སྐྱོན་ཤོར་བ་སོང་ཙང་རྣག་ཁྲག་ཆུ་སེར་དེ་འདྲས་འཁོར་བ་ཡིན་ན་མར་འཛག་ས་བཟོས་པ་རེད། ད་མཁྱེན་སོང་ང་། འདི་མར་འཛག་ཡག་གི་དོན་དག་རེད། དེ་རྗེས་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་ད་ཐིམ་ཕུ་དེ་བ་ད་དེ་བཙུགས་ཤོག་བདག་ཉིད་འབྱེད་ཅིང་རྒྱ་ཡིས་མཁྱེན་སོང་ང་། རྒྱ་ཡིས་འདེབས་པའི་སྨན་ཟེར་བ་རེད་ད། མཁྱེན་སོང་ང་། ད་བདག་ཉིད་འབྱེད་པར་བྱེད་པ་དང་ད་ལྟ་ཆུ་སེར་དང་ཀླད་པ་གཅིག་ཡོད་རེད་བ། ཆུ་སེར་དང་ཀླད་པ་གཉིས་ད་སྐྱོན་ཡོད་པ་དེ་བདག་ཉིད་འབྱེད་པར་བྱེད་ཀྱི་ཆེད་དུ་ཨ་ནི་ག་རེ་ཟེར་ན་རྒྱ་ཡིས་འདེབས་པར་བྱ་ཟེར་ཏེ་རྒྱ་ཡིས་འདེབས་པའི་སྨན། རྒྱ་འདེབས་ཀླད་པའི་ཚ་རྒྱ་ར་དེ་ཚུར་དེ་བྱེད་ཡ་ཚུར་དེ་འགྲིག་ཡས་ཀྱི་ད་ཚུར་འགྲིག་ཡས་སྨན་དེ་བད་ཁྱབ་དང་གངས་ཏི་དང་བེ་སྣབས་དང་གྲོ་ཞིབ་དང་འབྲི་རྐང་དོམ་མཁྲིས་གི་ཝང་གུར་གུམ་བྱས་ད་ལྟ། ཁུར་ཆུ་བྱས་ཁུར་མ་གི་ཞོ་བྱས་དྲག་ཁུར་མ་བྱས་ཞོ་བྱས་དྲག་པོ་བྱས་མེ་ཏོག་བྱས། ད་ལྟ་འོ་དེ་གི་དེ་བྱས་གསུངས་ཡོད་རེད། ད་ཉིན་བཞིན་དང་བུ་རམ་སྦྱར་བ་གོང་དུ་བཏང་ཞོ། རྨ་ལ་སྒོ་ང་བཙུགས་ལ་རྨ་ལ་སྒོ་ང་བཙུགས་ལ་མཐའ་སྲན་དྲོན་གྱིས་བསྐོར་ཟེར། ད་དེ་དེ་རེད། ད་ལྟ་རྨ་ཁ་དེ་ནང་ལ་ཡ་འདུག་ཟེར་ཟེར་ཡོད་རེད་པ། ད་ལྟ་རྨ་ཁ་ལ་ཡ་ཐིམ་ཕུ་བཅུག་བྱས་བྱས་ཐིམ་ཕུ་དེ་ཚུར་འབུ་དེ་འདོན་བསྡད་ཡོད་རེད་པ། འདུག་ཟེར་རེད་པས། ད་དེ་ལ་འགུལ་སྐྱོད་མ་བསྡད་ཡ་ཆེད་དུ་སྒོ་ང་བཅག་སྒོ་ང་འདི་འདུག་སེ་བཀོབ་བཞག་པ་རེད། ག་རེ་ཟེར་འདའི་འགུལ་སྐྱོད་མ་བསྡད་ཡ་ཆེད་དུ་ད་འདི་འདུག་སེ་བཀོབ་སེ་བསྡམས་བཞག་པ་རེད་པ། རེད་པ། ཇི་ལྟར་སྒོ་སྲུང་སྐྱོབ་བྱེད་ད་འདི་འགུལ་སྐྱོད་མ་བསྡད་ཡ་ཆེད་དུ་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། གཞན་དག་གི་མ་རེད་ད་འདི། ད་འདི་ཐབས་ཤེས་རེད། འོ་ད་གོང་ལ་ད་སྲན་དྲོན་གྱིས་བསྐོར་མཐའ་ནས་ཨེན་པགས་ཚ་པོས་བསྐོར་ཞོག་དྲོད་ཁུ་ཡག་ཆེད་དུ་འབྲི་མར་བུ་གཉིས་ཕྱུང་བ་དང་སྨན་སྦྱར་བ་བླུགས་ལ། མཁྱེན་སོང་ང་། འབྲི་མར་དེ་བུ་གཉིས་བྱས་འབྲི་མར་ཡར་མར་ཁུ་དེ་བཙགས་བྱས་བྱས་བུ་གཉིས་ཕར་ཕྱུང་བྱས་བྱས་སྨན་སྦྱར་བླུགས་ལ་ལྟེ་བས་བསྐོལ་ཟེར་དེ་རེད། ད་དེའི་ནང་ལ་ཡ་དེ་བྱས་བྱས་མར་ཁུ་དེའི་ནང་ལ་ཡ་བླུགས་པ་རེད་པ། ཨ་ནི་ཁོ་ར་མར་ཁུ་འདི་བུ་གཉིས་ཕྱུང་བྱས་ཕ་གི་ནང་བླུགས། ཨ་ནི་དེ་ནང་ད་ལྟ་ཐིམ་ཕུའི་ནང་བླུགས་བཞག་རེད། ཐིམ་ཕུའི་ནང་བླུགས་བྱས་མར་ཁུ་མི་ག་བླུགས་རེད་པ། ཨ་ནི་ལྟེ་བ་ཚ་པོ་བཟོས། ལྟེ་བ་ཚ་པོ་བཟོས་བྱས་ཨ་ནི་ཁོ་རའི་ནང་ཡར་བཏང་ཡོང་དུས་ཙམ་ཚའོ་ཟེར་གི་རེད་པ། རེད་པ། བསྐོལ་ཞོག་ཨ་ནི་མར་ཁུ་ཚ་པོ་དེ་ཁོ་རའི་དེ་སྒང་ལ་ཡར་བསྐྱལ། དེ་རྗེས་གསུང་གི་ཡོད་རེད་ད། དེ་བས་ཀྱི་ནང་དུ་དྲོད་སྙམ་བྱེད་ན་འཕྲོ་བཅད། ནང་དུ་དྲོ་བ་སྙམ་བྱེད་ན་འཕྲོ་བཅད་ལ། ནང་དུ་ག་རེ་ཟེར་ཚ་ཁུག་ཁུག་བྱས་བྱས་དེ་འདྲ་བྱེད་ཀྱི་འདུག་ན་ཨ་ནི་འགྲིག་པ་རེད་ཟེར་བས་ཚ་བཅད་ཞོག་ནང་ནུབ་གཉིས་བཏུས། ག་རེ་ཟེར་ནང་ནུབ་ག་རེ་ཟེར་ནང་ནུབ་གཉིས་སྒོར་མོ་གཉིས་བཏུས་བྱས་བྱས་དེ་འདྲ་བྱེད་དགོས་རེད་ཟེར། དགོང་དག་གཉིས་ཐེངས་གཉིས་བཏུས་བྱས་དེ་འདྲ་བྱས། དེ་ནི་རྨ་རུ་བསྐོལ་ཞིང་ཁོང་དུ་བསྟེན་པར་བྱ་ཟེར། གོང་དུ་བཤད་པའི་རྨ་དེ། དེ་ནང་བླུགས་བྱས་རྨའི་ཁ་ལ་ཡང་ཁོ་བསྐོལ་དགོས་ཀྱི་ཡོད་རེད་ལ། ཁོང་པ་ལ་ཡིན་ནའི་དེ་བསྟེན་ན་འགྲིག་གི་རེད། ཁོང་དུ་བསྟེན་ན་སྨན་དེ་དེ་བ་འཛག་གཅོད་སྨན་གྱིས། དེ་བ་འཛག་གཅོད་སྨན་གྱིས་ད་ལྟ་དེ་བྱེད་གསུངས་པ་རེད། ད་རྨ་རུ་བསྐོལ་གསུང་གི་རེད། འཛག་གཅོད་སྨན། ད་དེའི་རྗེས་ལ་ཡང་འཛག་གཅོད་ཀྱི་སྨན་གྱིས་ཨེ་ན་རྨ་ལ་དེ་བྱེད་ཟེར། ད་རྨ་ལ་ཡང་ཁྱི་གུ་མིག་མ་ཕྱེ་བའི་རེའུ་མེད། ཁྱི་གུ་རྨ་མ་བཅོས་པ་བྱས་རེའུ། རི་བོ་མེས་མ་འདག་པ་བྱས་མ་འདག་པ་བྱས། བཅོས་ཁ་ཟེར་མོ་རྣམས་ཀྱིས་ཀླད་པ་ཆུ་ལ་སྦྱོངས་པར་དཀྲུགས་ལ་བས་ཏེ་ཡག་དཀྲུག་དཀྲུག་ཡག་པོ་བཏང་། དྭངས་མ་བྲི་སྐམ་བྱས་པ་དང་བད་སྐྱབས་དང་ཁབ་ལེན་རྡོ་དྲིལ་ད་ཚོ་སྨན་དུ་གསོས་འབྲི་སྐམ་ཟེར་ཏེ་མེ་མདའ་བྱས་དྲག་པོས་དུམ་སྒྲིལ་བྱས་ཁྱེད་ཚོ་ཕྱེ་མར་བསྐོལ་བ་དེ་གསུངས་ཡོད་རེད། མར་བསྐོལ་དགོས་རེད། ཚེག་དྲག་མེད་ན་རྒྱ་ཡིས་ཐེབས་པ་ཡིན། ཚེག་དྲག་ཚེག་དྲག་མེད་ན་རྒྱ་ཐེབས་པ་ཟེར་དུས་ཙང་ད་འདུག་གསུངས་པ་ད། ད་འདི་ན་ཡང་མར་ཁུ་དེ་ཁོག་མའི་ནང་ཐུར་མ་བཏང་བྱས་བསྐོལ་བ་རེད་པ། བསྐོལ་ཡོང་དུས་ཙང་ཚག་ཚག་འཐོར་ཡས་དེ་ཆུ་མེད་པ་ཟེར་བ། ད་མར་ཁུའི་དཀྱིལ་ལ་མར་ཁུ་བསྐོལ་བའི་དཀྱིལ་ལ་ཆུ་མེད་ན་མར་ཁུ་འཐོར་གི་མ་རེད་པ། རེད་པ། བྱས་ཙང་ད་འདུག་སེ་བྱས་བྱས་དེ་འདྲས་གོམ་གཉིས་བྱས་བྱས་བྱས་ན་ཨ་ནི་ཆུ་སེར་དེ་གིས་སྐེམ་རུ་བཅུག་རེད་པ། ཆུ་སེར་སྐེམ་ན་འདོན་ཡས་ཡོད་མ་རེད་པ། བྱས་ཙང་མར་ཁུ་བསྐོལ་དུས་ཙང་ཚག་སྒྲ་ཡོད་མ་རེད། བྱས་ཙང་རྒྱ་ཐེབས་པ་རེད། རེད་པས། རྒྱ་ཐེབས་བྱས་ཆུ་སེར་སྐམ་པ་རེད་གསུང་གི་ཡོད། ད་དེ་འདྲ་དེ་དག་དེ་བཤད་ན། ད་ཆུ་སེར་མ་སྐམ་ན་ཡང་འོ་ད་དེ་བྱས་ཡོང་གི་རེད་ཟེར་དེ་རེད། ད་ང་ཚོ་མར་ཁུའི་དཀྱིལ་ཆུ་འཛུལ་ན་མར་ཁུ་བསྐོལ་བའི་དཀྱིལ་ཆུ་འཛུལ་ཙག་ཙག་འཐོར་འགྲོ་གི་རེད་པ། འོ་དེ་གསུང་གི་ཡོད་རེད། ཚག་སྒྲ་མེད་ན། འོ་ད་ཚེག་དྲག་མེད་ན་རྒྱ་ཡིས་ཐེབས་པ་ཡིན། མདེའུ་ཡོས་སྙི་བ་རིག་ན་སྐམ་པས་སོ་གསུང་གི་རེད། མདེའུ་ཡོས་ད་གལ་ཏེ་མདེའུ་ད་ཅི་དེ་མདེའུ་བསྡད་མེད་པ་བྱས་གསུངས་པ་རེད་པ། ད་ད་ལྟ་མདེའུ་བསྡད་ཡོད་པ་ཡིན་ན། སྙི་བ་ཟེར་དུས་ཙམ་མདེའུ་འདུག་སེ་མདེའུ་རྐང་པ་འབྱོར་བ་རྐང་པ་དེ་ལ་སྙི་བ་ཟེར། མདེའུ་རྐང་པ་མདེའུ་འདུག་སེ་ཕོག་བྱས་མདེའུ་རྐང་པ་དེ་རིང་པོ་ཡོད་པའི་མདེའུ་མཐོང་ཡ་ཡོད་རེད་པ་ད། རེད་པས། མདེའུ་དེ་བསྡད་བསྡད་ཡོད་རེད་པ། འདུག་སེ་མིག་ལྟ་དུས་ཙམ་ཡིན་ནའི་འདུག་སེ་ཏུག་ཏུག་ཙམ་དུ་མདེའུ་རྐུབ་ཐུག་ཡ་ཡོད་རེད་པ་ད། མདེའུ་རྩ་བ་ཐུག་ཡ་ཡོད་པ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ན། སྐམ་པ། སྐམ་པ་དེ་དེ་བྱས་ཚ་པོ་བཟོས། སྐམ་པ་ཡོད་རེད་པ། དེ་ཚ་པོ་བཟོས་མེ་ལ་སྲེག་སྲེག་བྱས་བྱས་མདེའུ་རྐུབ་ལ་ཡ་གཏུག་དགོས་རེད་གསུངས། སྐམ་པ་ཚ་པོ་དེ། འདུག་སེ་བྱས་མདེའུ་རྐུབ་ཏུ་མདེའུ་དེ་དྲོད་ཁུག་རེད་པ། དྲོད་སླེབས་ཀྱི་རེད་པ། འོ་མདེའུ་ལ་དྲོད་བཏང་གསུངས་པ་རེད། མཁྱེན་སོང་ང་། སྐམ་པས་སོས་ཤོག་སྐམ་པས་མདེའུ་རྙིང་པ་དེ། ལྕགས་གཡའི་དྲོད་ཀྱིས་རླངས་པ་སྡོམ་པར་བྱེད་ཟེར། ད་ལྕགས་ཁོ་རའི་གཡའི་དྲོད་དེ་གས་ཡིན་ན། ཀླད་པ་དེ་ཡིན་ན་ཚུར་བཀག་ཐུབ་ཀྱི་རེད། དེ་བས་འཛག་མྱོང་མཁན་དེ་ཕར་བསྡམ་ཐུབ་ཀྱི་རེད། མཁྱེན་སོང་ངས། ད་གཙོ་བོ་དེ་གསུངས་པ་རེད། མཁྱེན་སོང་ངས། ད་དེ་མ་གཏོགས་ག་རེ་བྱས་པ་རེད་ཟེར་ན། ཁྱེད་རང་མདེའུ་ཡི་གེ་བསྡད་བསྡད་པ་རེད་པ། ད་མདེའུ་ལ་ཡ་དེ་མ་བྱས་མདེའུ་ནམ་སང་སྟོན་ཁ་བཞིན་དེའི་གཞུག་གུ་ཀླད་པ་ལུག་ཡོང་གི་རེད་པ། བྱས་ཙང་མདེའུ་མ་བཏོན་པ་བྱས་མདེའུ་ཁོ་ར་ད་ལྟ་ཚ་པོ་བཟོས་བྱས་རེད་པས། མདེའུ་ཚ་པོ་བཟོས། མདེའུ་ཚ་པོ་བྱས་ཙང་མདེའུ་ཁོ་རའི་ལྕགས་ཀྱི་གཡའ་ཅིག་ཡོད་རེད་པ། དེ་གས་ཀླད་པ་དེ་ཚོ་ཟིན་བྱས་མར་འདོན་གི་མ་རེད། ཀླད་པ་ལུག་ཡོང་གི་མ་རེད་གསུང་གི་ཡོད་རེད། ད་གཙོ་བོ་དེ་འོ་དེ་རེད། ཐ་མ་གསང་བསྟོད་ནང་དུ་འདྲེས་མས་གདུབ་ཟེར། ཐ་མ་དེ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་གསང་དེ་བསྟོད་དགོས་རེད། ད་ཡི་གུ་དེ་བཏོན་བྱས་རེད་པས། མདེའུ་མར་བཏོན་ན་གསང་བསྟོད་དགོས་རེད་པ། འོ་འདུག་སེ་བྱས་བྱས་ནང་དུ་འདྲེས་མས། ནང་དུ་ཡིན་ན་ཆུ་སེར་དང་ཞེ་དྲག་ཚུར་འདྲེན་པར་བྱེད་ཡིན་མཁན་གྱི་སྨན་ཨ་ནི་ལས་ཕར་ཁོ་རའི་མ་ཁུང་ཁོ་རའི་ནང་བླུགས་ན་འགྲིག་གི་རེད། ནང་ལ་བླུགས་ན་འགྲིག་གི་རེད། རེད་པ། རྡོ་ཁབ་ལེན་དང་བེ་སྣབས་དང་གཅིག་བྱས་ས་དུ། དུས་ལ་བབ་ན་མདེའུ་ཆུང་ཤོས་དུ། དེ་ནས་དུས་ཚོད་ཅིག་སླེབས་བྱས་བྱས་ད་ཁོ་ར་དེ་ན་ཡ་དུས་ཚོད་ར་དེ་སླེབས་པ་ཡིན། ད་ལྟ་འདི་ན་དེ་འདྲ་སོ་སྲིན་བུ་ལ་ཡ་ལྕགས་ཀྱི་གཡའ་དེ་འདྲ་ཆགས་ཡོད་པ་ཡིན་ན། ད་ཀླད་པ་ཚོ་ཟིན་པའི་རྟགས་ཡོད་པ་ཡིན་ན་ཟེར་བ། ད་ཡི་གེ་ཀླད་པ་ཚོ་ཟིན་བྱས་བསྡད་ཡོད་པ་ཡིན་ན། དུས་ལ་ན་མདེའུ་ཆུང་ཤོས་མདེའུ་ཆུང་བའི་ཤུལ་དུ་ཚོན་དང་མཐུན་པ་ཞ་ཉེ་ཐིམ་བུ་ལ་ཟེར་བ་རེད། ཚོན་དང་མཐུན་པའི་ཞ་ཉེ་ད་ཡང་ཞ་ཉེ་ཐིམ་བུ་བླུག་དགོས་བླུག་ཡས། མཁྱེན་སོང་ང་། བྱས་ཙང་ཞ་ཉེ་ཐིམ་བུ་མ་བླུག་གོང་ལ་ཡ། སྔོན་ལ་ཡ་ག་རེ་ཟེར་མདེའུ་བཏོན་དགོས་རེད་པ། བྱས་ཙང་མདེའུ་ཚ་པོ་བཟོས་ཀླད་པ་ཚོ་ཟིན་པར་མ་བཅུག་ན། ཡང་མདེའུ་ཐིམ་བུ་བླུགས་པའི་ཐིམ་བུའི་ནང་ལ་ཀླད་པ་འཛག་ཡོང་གི་རེད་པ། འོ་དེ་ཡོང་གི་མ་རེད་གསུང་གི་ཡོད་རེད། མཁྱེན་སོང་ང་། ཀླད་པ་ཡི་གེ་རང་བཟོ་དང་མ་བཟོ་ནས་ཟིན་བྱས་བྱས་ཡག་པོ་བྱས་བསྡད་འདུག་ན་ཚོན་ཆུང་བའི་ཚོན་མར་བཏོན་པའི་མདེའུ་མར་བཏོན་པའི་ཤུལ་དུ་མདེའུ་ཁོ་ར་དང་ཆེ་ཆུང་མཐུན་པའི་ཞ་ཉེ་ཐིམ་བུ་ཡར་རྒྱབ་ཤོག་བློ་དཀར་ཁ་ཁྱེར་ལྡན་བྱས་དུག་ཕྱུང་སྟེ་གསུངས་ཡོད་རེད། མཁྱེན་སོང་ང་། ད་བློ་དཀར་ཟེར་ད་དེ་རེད། ང་རང་ཚོ་བློ་དཀར་གཏོད་ས་ཞིག་འདུག་ཨང་། བློ་དཀར་གཏོད་ས་དེ་ད་ང་རང་ཚོ་ཞ་ཉེ་ཐིམ་བུའི་མགོ་ལ་ཡི་གུ་གཏོད་ཡ་དེ་ཁུང་བུ་གཏོད་ཡ་ཅིག་ཡོད་རེད་པ། འོ་དེ་བློ་དཀར་གཏོད་པ་ཟེར་གི་རེད། བློ་དཀར་གཏོད་ལ་ཨ་ན་ཁ་གྱེར་ཟེར་དེ་རེད། ཁ་གྱེར། བློ་དཀར་དེ་གཏོད་ཡ་དེ་ཁ་དེ་ཡིན་གཅིག་མིན་གཅིག་བློ་དཀར་འདིའི་རྩེ་དེ་ཡི་གུ་གཏོད་དགོས་མ་སྟོན་རྒྱུ་ཡོད་མ། ཁ་གྱེར་དགོས་རེད། དེ་གཅིག་གྱེར་དེ་གཅིག་གྱེར་ཕྱོགས་བཞི་ལ་རེད་པས། ཁ་གྱེར་རེད། འདི་འདྲས་བྱེད་དགོས་རེད། ཁོ་ཚོ་ཁ་ཁ་བྱས་གཏོད་དགོས་རེད་མ་གཏོགས་ཅིག་ཞོ་གཅིག་ལ་གཏོད་རྒྱུ་ཡོད་མ་རེད་གསུངས་རེད། དེ་ཁ་གྱེར་བྱས་བྱས་ཨ་ན་དེ་བྱེད་དགོས་རེད། བློ་དཀར་ཁ་གྱེར་བྱས་བྱས་བྱས་ལྡན་བྱས་བྱས་བྱས་ཨ་ན་དུག་ཕྱུང་། ད་དེ་འདྲ་དེ་འདྲ་ཞ་ཉེ་ཁོ་རེ་དུག་དེ་ཞ་ཉེ་ཁོ་རེ་དྲི་ཆུ་ནང་མིའི་དྲི་ཆུ་ནང་བཙོག་དགོས་རེད་ཟེར་ཅིག་ལབ་ཡོད་རེད། ད་མ་ཚོན་དུག་ཡོད་རེད། ན་ང་ཚོ་ཞ་ཉེ་ལ་དུག་ཞེ་དྲག་ཡོད་ཟེར་གི་རེད་པ། ཞ་ཉེའི་དུག་དེ་ད་ང་ཚོ་འདི་ནང་ལ་ཡ་དྲི་ཆུ་ནང་ལ་བཙོས་ན་ཞ་ཉེའི་དུག་དེ་དུག་སེལ་བྱེད་ཐུབ་ཀྱི་རེད་ཟེར་ཅིག་གསུངས་པ་རེད། རྩི་སྨན་སུན་ཤིང་མཁྱེན་སོང་ང་། མཚམས་སུ་སླེབས་པར་བྱ་ཟེར་བ། ད་རྩི་སྨན་ཡོད། ད་སྨན་རྒྱབ་ཡ་འབྱོར་བ། སྨན་དེ་འོ་ད་སུན་ཤིང་གི་མཚམས་སུ་སླེབས་པར་བྱེད་ཟེར་དེ་རེད། སུན་ཤིང་། ད་གསོན་པོ་དང་གཤིན་པོ་ཟེར་དེ་རེད། སུན་ཤིང་མཚམས་སུ་མདེའུ་ཡ་མདེའུ་འགྲོ་ས་དེ་བར་དུ་མདེའུ་འགྲོ་ས་དེ་བར་དུ་གཤིན་པོ་རེད་བ། མདེའུ་མ་འགྲོ་ཟེར་གྱི་གི་དེ་དེ་གསོན་པོ་བསྡད་ཡོད་རེད་པ། འོ་དེ་སྨན་དེ་པའི་རྩི་སྨན་དེ་གསོན་གཤིན་མཚམས་བར་དུ་སླེབས་བྱེད་དགོས་རེད། གསོན་གཤིན་སྤྲད། མཁྱེན་སོང་ང་། ད་ལྟ་ང་རང་ཚོ་གི་ད་ལྟ་ག་ས་གང་ཡི་གེ་དེ་ནང་ཆ་བཞག་གི་ང་རང་ཚོ་དེ་བྱས་ཟེར་ལབ་རེད་པ། ལྷ་ཁྲག་སྤྲད་དགོས་རེད། གསོན་གཤིན་སྤྲད། ད་འདི་ཕུང་གྲུབ། ཕུང་གྲུབ་ད་ལྟ་ག་རེ་ཟེར། འཕྲོ་བརླག་ཕྱིན་པ་དེ་དང་འཕྲོ་བརླག་མ་ཕྱིན་གཉིས་བར་ལ་ཡ། འཕྲོ་བརླག་ཕྱིན་པ་དེ་གཤིན་པོ་ཟེར་ལབ། མ་ཕྱིན་པ་དེ་གསོན་པོ་ཟེར་ལབ་རེད་པ། འོ་དེ་ཙམ་བར་དུ་བླུག་དགོས་རེད་ཟེར་དེ་རེད། གསོན་གཤིན་སྤྲད། ད་ཚོ་ཚིག་ཚོ་ཡག་པོ་ཞེ་དྲག་ཡོད་ད་ལ། གསོན་གཤིན་ཟེར་དེ། ད་ལྟ་ང་རང་ཚོ་现代医学ནང་བྱས་ན་坏死བྱས་ཟེར་གྱི་ཡོད་རེད་པ། 细胞坏死བྱས་པ་ཅིག་ཡོད་རེད་པ། རེད་པ། ད་活བྱས་པ་དེ་དང་死བྱས་རེད་པ། ད་ཇི་ལྟར་ཁོ་གཉིས་བར་དེ་བར་དུ་ཙམ་བར་དུ་སླེབས་དགོས་རེད། འོ་ད་རྩི་སྨན་གསོན་གཤིན་བར་སོ། ཐིམ་ཕུ་རུས་པའི་བར་དུ་གྲོ་གས་བསྡམས་གསུངས་ཡོད་རེད། གྲོ་གས། མཁྱེན་སོང་ང་། ཐིམ་ཕུ་དང་རུས་པའི་བར་དུ། ཐིམ་ཕུ་རུས་པའི་བར་དུ་གྲོ་གས་བསྡམས། ཐེམ་སྔས་ཐེམ་ཐག་ཐེམ་གཙང་ལྡན་པར་བྱ་གསུངས་ཡོད་རེད། ད་མཁྱེན་སོང་ང་། ད་ཐིམ་ཕུ་དང་རུས་པའི་བར་ལ་ཡ་བར་དུ་གྲོ་གས་བསྡམས་ཤོག་གསུངས། ཐིམ་ཕུ་དེ་འདུག་སེ་བླུགས་རེད་པ། ཀླད་པའི་སྒང་ལ་ཐིམ་ཕུ་བླུགས་བཞག་རེད་པ། ཐིམ་ཕུ་དེ་ག་རེ་ཟེར་ན་ཚོན་ཁོ་རའི་རིང་ཐུང་དང་ཚོན་ག་ཚོད་ཕྱིན་ཡོད་ན་ཚོན་དེ་ག་ཚོད་ཕྱིན་ཡོད་ན་དེ་བར་དུ་བླུགས་བཞག་རེད་པ། རེད་པ། ད་འདིའི་མཚམས་འདི་ནས་ཁྱེད་རང་རུས་ཁོག་ཡོད་སའི་མཚམས་འདི་ལ་ཡ་ཡག་པོ་བྱས་སྡོམ་གསུང་དགོས་རེད། འདི་བསྡམས་ན་མ་གཏོགས། འདི་བསྡམས་ན་མ་གཏོགས་ཁྱེད་རང་འགུལ་སྐྱོད་ཐེབས་ད། ཐིམ་ཕུ་ཡར་འཛུལ་བ་ཡིན་ན་སྦུག་ལ་ཤོར་ན་སྦུག་དེ་ཀླད་པ་དེ་སླ་པོ་རེད་པ། ཀླད་པའི་དཀྱིལ་ལ་ཡར་ཤོར་ན་ཀླད་པ་རྨས་སྐྱོན་བཏང་སྐྱོན་རྒྱག་གི་རེད་པ། བྱས་ཙང་འོ་དེ་མ་བཏང་ཡ་ཆེད་དུ་འདི་ག་རེ་ཟེར། འདི་བསྡམས་ཤོག་གསུང་གི་ཡོད་རེད། འདི་བསྡམས་ཤོག་ཟེར། མཁྱེན་སོང་ངས། འདི་ག་རེ་ཟེར་ན་གྲོ་གས་འདུག་སེ་བྱས་བསྡམས་བཞག་ཚེ་ཁོ་གར་བསྡད་ཡོད་རེད་པ། ཡར་འགྲོ་ས་ཡོད་མ་རེད་པ། འདི་གཅིག་རེད། དེ་ཙམ་མ་ཟད་པའི་ཐིམ་ཕུ་ལ་སྔས་རྒྱག་དགོས་རེད་ཟེར། ད་ཐིམ་ཕུ་ཕྱི་ལོགས་ལ་མར་རྡོག་རྡོག་བྱས་བཏོན་ཏེ། འདི་མཐའ་དེ་ད་ཅི་སྒོ་ང་བརྒྱབ་སོང་ང་། སྒོ་ང་བརྒྱབ་གཡས་གཡོན་ནས་འདི་བྱས་སོང་ང་། དེ་ནང་བཞིན་འོ་ད་ཐེམ་སྔས་ཐིམ་ཕུ་ལ་མ་རྒྱུ་འདི་འགུལ་སྐྱོད་རྒྱོབ་ད་ཡང་འགུལ་སྐྱོད་རྒྱོབ་ན་འདི་ཁོ་ཀླད་པའི་ནང་བསྡད་བསྡད་ཡོད་རེད་པ། བྱས་ཙང་འདི་འགུལ་སྐྱོད་ཐེབས་ད་ག་ཀླད་པ་ལ་འགུལ་སྐྱོད་བཏང་གི་རེད། དཀྲུག་དཀྲུག་བཏང་གི་རེད་པ། དཔེ་བཞག་གི་རེད་པ། བྱས་ཙང་ཁོ་འགུལ་སྐྱོད་རྒྱག་ས་མེད་པ་བཟོས་བྱས་ཐིམ་ཕུ་ལ་སྔས་རྒྱག་ཡ་དེ་རེད་པས། ཕར་ཚུར་འགྲོ་ས་མེད་པ་བཟོ་དགོས་རེད། ཡར་སྦུག་ལ་འཛུལ་ས་མེད་པ་མ་ཟད་གཡས་གཡོན་ལ་ཕར་ཚུར་མ་ཡོར་ཡ་ཆེད་དུ། ཁོ་རང་སྔས་མཐའ་དཀྱིལ་ཁར་སྔས་རྒྱག་ས་དེ་རེད། ཐེམ་ཐག་དེ་ཁོ་བསྡམ་ཡས་ཀྱི་སྐོར་བ་ཕར་བསྡམས་བྱས་ཁ་ཐུག་ལ་ཁོ་ར་ཁ་ཐུག་ཁོ་ར་འདུག་ཟེར་གཏན་འཇགས་བྱེད་ཡས་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་ཆ་ཚང་ཡོད་པ་བྱེད། མ་གཏོགས་ཐིམ་ཕུ་ཅིག་ད་ག་ཟེར་གི་ཁྲུ་ཁྲུ་བྱས་བཏགས་བཞག་པ་ཡིན། འདི་འགུལ་སྐྱོད་ཐེབས་ད་ག་རེད་པ། ཕྱི་ལོགས་ནས་རྩ་ནས་བི་ཇ་དེ་ནང་ལོགས་འཛུལ་གི་རེད་པ། གཡས་གཡོན་ནས་དེ་བྱས་འདུག་བི་ཇ་ཐིག་ཁྲུ་ཐིག་རེད་པ། འོ་དེ་མ་བྱེད་པ་བྱེད་དགོས་རེད་གསུང་གི་ཡོད། ད་གཙོ་བོ་དེར་ད་གཙོ་ལག་རྩལ་གི་དེ་མ་ཟད་དེ་བརྒྱུད་རིམ་ནང་ལོགས་ད་དེ་རེད། དོ་སྣང་བྱེད་དགོས་སུ་དེ་གས་གསུང་གི་ཡོད་རེད། མཁྱེན་སོང་ང་། ད་ལྟ་དེ་བྱེད་དགོས་རེད། ད་ཐེམ་སྔས་དང་ཐེམ་གཙང་ལྡན་པ་བྱས་ག་བུར། ད་དེའི་སྨན་དེ་ག་རེ་ཟེར་ན་ག་བུར་མུ་ཏིག་བྱས་དུམ་སྒྲིལ་བྱས་བཅད་སྦྱོར་བྱས། མཁྱེན་སོང་ང་། ཡུ་གུ་ཤིང་ཡིན་པ་ཀ་ར་བྱས་ནོ་ཤུ་སྦྱར་བ་ཐིམ་ཕུར་བླུགས། དེ་གི་ཚང་མ་ད་སྨན་དེ་ཐིམ་ཕུ་ཁོ་རའི་ནང་བླུགས་དང་ནང་ལོགས་བླུགས་སོང་གོ། ཐིམ་ཕུའི་ནང་ལོགས་ལ་ཡར་དེ་གི་བླུགས་ཤོག། ཐེམ་སྟེང་དར་ཁབ་རྨ་བྱས་རྫ་ཁབ་གཡོགས་གསུང་གོ་རེད། རྫ་ཁབ་མཁྱེན་སོང་ང་། རྫ་ཁབ་རྫི་མ་རེད། ད་རྫི་ཡིན་གྱི་མ་རེད། རྫ་མིན་འགྲོ། རྫ་ཡིན་པ་རེད། མཁྱེན་སོང་ང་། ད་ཐེམ་སྟེང་རེད། ད་ཐིམ་ཕུའི་སྟེང་ནས་ཐིམ་ཕུ་དེ་འདུག་སེ་རུ་བྱས་བསྡད་ཡོད་རེད་པ། འདི་དེའི་སྒང་ལ་ད་ཅི་སྒོ་ང་གཡོགས་པ་རེད་པ། མཁྱེན་སོང་ང་། ད་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཐེམ་སྟེང་ལ་ཡ་དར་བཀབ་སོ། དར་རས་གས་འདུག་བཀབ་ཤོག། མཁྱེན་སོང་ང་། རས་གས་འདུག་བཀབ། དར་བཀབ། རྨ་བྱས་དེའི་སྒང་ལ་ཡ་རྨ་སྨན་རྒྱབ་ཡས་དང་རྫའི་ཁབ་གཡོག་དགོས་རེད། རྨ་སྨན་རྒྱབ་ཨ་ནི་མ་གི་དེ་ནི་དེའི་སྒང་རྫའི་ཁབ་དེ་གཡོག་དགོས་རེད་ཟེར་བ་ད། རེད་པ། རྫ་སྐྱོགས་ཅིག་འདུག་ལེབ་ལེབ་ཅིག་ཁོ་རེ་འདུག། ད་ཅི་སྒོ་ང་གཡོག་རེད་པ། ད་ཡང་རྫ་སྐྱོགས་གོར་གོར་ཅིག་འདུག་ཁོ་རེ་སྒང་འདུག་གཡོག་བཞག་ན། རེད་པས། སང་ཡོད་ཅིག་གཡོག་བཞག་ན་ཨ་ནི་ཁོ་ལ་འདུག་ཟེར་དུས་ཙང་ཚུར་འཐེན་བསྡད་ཐིག་རེད་མི་འདུག། ཐིམ་ཕུ་ཐིག་མ་རེད་པ། འོ་དེ་གསུང་གི་ཡོད། ད་ཐིམ་ཕུ་དེ་འགུལ་སྐྱོད་མ་རྒྱག་ཡ་ཆེད་དུ་རེད། དར་བཀབ་རྨ་བྱས་རྫ་ཁབ་གཡོག། རྫའི་ཁབ། རྫ་ཁབ་གཡོག་ཟེར། རྫའི་ཁེབས་རྫ་རེད་པ། ཁེབས་རེད། དེ་འདྲ་གཡོག་ཤོག་གསུང་གི། རྣག་ཉུང་ཤ་འུ་སྐྱི་དྲག་ནང་དུ་གཟེར་ཟེར། ད་ནང་ལོགས་ལ་རྣག་མེད་པ་བྱས་འདུག་ཐིམ་ཕུ་བཅུག་བཞག་པ་རེད་པ། ཐིམ་ཕུ་བཅུག་བཞག་དུས་ཁོ་བཙིར་བསྡད་ཡོད་རེད་པ། ད་ནང་ལོགས་ལ་རྣག་མེད་པ་ཡིན། རྣག་ཡོད་ན་རྣག་གིས་རུལ་གི་རེད་པ། རྣག་མེད་པ་བྱས་དེ་འདྲ་མིན་པ་ཡིན་ན་ད་ཀླད་པ་ཚུར་ཤ་འུ་ཟེར་ནས་ཉེའུ་ཟེར། ཀླད་པའི་དེ་ཟེར་བ་རེད་པ། ཉེའུ་ཟེར་བ་རེད་པ། དེ་ཚུར་སྐྱེས་ཡོང་དུས་ཙང་ཚུར་སྐྱེས་ཡ་དེ་ཤུགས་ཆེན་པོ་སྐྱེས་ཡོང་དུས་ཙང་ནང་ལོགས་ལ་ཡ་ཁོ་བཙིར་ཡོང་ཙང་གཟེར་ན་ཟུག་བཏང་གི་རེད་སོ། ཁོ་ཡར་བུད་ཡོང་གི་ཡོད་རེད། ཆེ་འགྲོ་གི་ཡོད་རེད་པ། ཐིམ་བྱས་ཙང་། ནངས་མ་རེ་བཞིན་ཐིམ་ཕུ་ཉམས་སྦྱར་བཏུས་ཟེར་གི་ཡོད་རེད། མཁྱེན་སོང་ང་། དེ་འདྲས་སོང་ཙང་ཉི་མ་རེ་རེ་བཞིན་དེ་འདྲས་གཟེར་ཡོང་གི་རེད། བྱས་ཙང་ཉིན་ལྟར་རེ་ཟེར་གོ། ད་ཞོ་ལྟར་རེ། ཁ་སང་ཐིམ་ཕུ་ཞོ་མིན་སང་ཉིན་ཉིན་ལྟར་རེ་བཞིན་ཐིམ་ཕུ་ཉམས་སྦྱར་བཏུས། ཐིམ་ཕུའི་ཉམས་འདི་དང་སྦྱར་བྱས། ན་ཟུག་ཡོད་བྱས་དེ་འདྲས་ཡོད་བྱས་དེ་འདྲས་ཡིན་ན་གང་ནས་ནང་ལོགས་ནས་སྐྱེས་ཡོང་གི་ཡོད་རེད་པ། སྐྱེས་བྱས་ན་ཟུག་ཡོད་ན་ཐིམ་ཕུ་མ་ཙི་མ་ཙི་མ་ཙི་འཐེན་ན་མ་གཏོགས། རེད་པས། ཁོ་ཚུར་ཟུམ་ཡོང་གི་ཡོད་རེད་པ། ཟུམ་ཡོང་དུས་ཙང་ནས་ཐིམ་ཕུ་མ་ཙི་མ་ཙི་འཐེན་བྱས་ཁོ་ལ་ཡ། ད་ཐིམ་ཕུག་མར་ཕྱི་བཤོལ་རྒྱག་གི་ཡོད་རེད་པ། མར་ཕྱི་བཤོལ་རྒྱག་ཀླད་པས་ཚུར་སྐྱེ་ཡོང་གི་ཡོད་རེད་པ། བྱས་ཙང་འོ་དེ་འདྲ་བྱེད་དགོས་རེད། ཉིན་ལྟར་འདྲ་བྱེད་གསུངས་པ་རེད། ཉམས་དང་སྦྱར་བྱས་བྱས། དེ་ཚུར་བཏུས་ཤོག་ཟེར་དེ་རེད། ཚུར་བཏུས་ཤོག་ལྕེ་ལ་ཚ་བ་སྐྱེ་ཞིང་ལྕེ་ལ་ཚ་བ་སྐྱེ་ཞིང་དང་ག་འགག་ད་ཡིན་ན་ཡང་རྨ་ཁ་དེ་ལྗིད་པོ་ཡོད་པ་བྱས། དེ་དུང་ཚ་བ་སྐྱེ་གི་ཡོད་པ་བྱས། ཟས་ཀྱི་དང་ག་འགག་པ་བྱས། དེ་འདྲས་བྱེད་ཀྱི་ཡོད་ན་ཆུ་སེར་ཕུགས་སུ་ལས་པའི་ཐིམ་ཕུག་སྲིད། མཁྱེན་སོང་ང་། ད་དེའི་གནས་ཚུལ་ཡིན་མིན་ཆུ་སེར་ད་ལྟ་སྦུག་ལ་བསྡད་ཡོད་རེད་སོང་། སྦུག་ལ་ཆུ་སེར་ཁོག་པའི་རྟགས་རེད། ད་ལྟ་ཡང་དང་ག་འགག་ཚ་བ་རྒྱབ་དེ་འདྲས་བྱེད་ཀྱི་འདུག་ན། དེ་བྱེད་དུས་ཙང་ཐིམ་ཕུག་དེ་ཡུན་བསྲིང་དགོས་རེད། ཐིམ་ཕུག་བཞག་དགོས་རེད་མ་གཏོགས་མ་བསྟེན་ཡིན་གསུང་གི་ཡོད་རེད། ད་མཁྱེན་སོང་ང་། ཐིམ་ཕུག་ཡུན་བསྲིང་ཞུ། ཀླད་གཟེར་སྐྱེས་ནས་བཅོས་མའི་ཐིམ་ཕུག་འབུད། ཀླད་པར་གཟེར་པ་སྐྱེས་བྱས་ཤི། ཀླད་པའི་ཉེ་བོ་མ་སྐྱེས་བྱས་ཀླད་པ་གཟེར་སྡུག་ཅག་དེ་འདྲ་ཡར་སྐྱེས་ཡོང་། རྡོག་རྡོག་ཁྱད་མཚར་དེ་འདྲ་གཟེར་པའི་སུམ་འདྲ་ཡར་སྐྱེས་ཡོང་བ་ཡིན་ན། དེ་གཅོད་པར་བྱེད་པའི་སྨན། རེད་པ། ད་ལྟ་ཞུ་མཁན་དང་ཕུར་ཐལ་ཟེར་འདི་རྒྱམ་ཚྭ་ཟེར་དེ་འདྲ་འོ་དེ་འདྲ་སྦྱར་བྱས་དེ་གཅོད་པར་བྱེད་པའི་སྨན་དེ་ཐིམ་ཕུག་ནང་ཡར་བླུགས་ཤོག་ཐིམ་ཕུག་ཡར་འབུད་ཤོག་གསུང་གི། ཐིམ་ཕུག་ནང་ཡར་འབུད། ཡང་ན་འཁར་བའི་ཐུར་མས་བསྲེག་པར་བྱ། ཡང་མིན་ན་འཁར་བའི་ཐུར་མ་དང་ཐུར་མ་ཚ་པོ་བཟོས་བྱས་དེ་མེ་དྲག་གཏང་རྒྱུ་རེད་གསུངས་པ་རེད། མཁྱེན་སོང་ང་། བསྲེག་རྒྱུ་རེད། བསྲེག་པར་བྱ། ཐིམ་ཕུག་མི་འདོད། མཁྱེན་སོང་ང་། ཐིམ་ཕུག་མི་འདོད་རྣག་ཆུ། ག་རེ་ཟེར་ན་བླ་དུས་དབྱུང་ཟེར་གྱི་ཡོད་རེད། མཁྱེན་སོང་ང་། ད་ཐིམ་ཕུག་ཡི་གེ་ག་རེ་ཟེར་ན་ཐིམ་ཕུག་དེ་ད་བཞག་ན་འགྲིག་གི་མེད་པ་ཅིག་ཡོད་རེད་པ། ད་ཐིམ་ཕུག་བཞག་ན་འགྲིག་གི་མེད་པ་བྱས་བྱས་དེ་འདྲས་ཡིན་པ་ཡིན་ན་མི་འདོད་པ་རེད་པ། ད་ཐིམ་ཕུག་བཞག་ན་འགྲིག་གི་མེད་པ་བྱས་དེ་འདྲས་ཡིན་པ་ཡིན་ན། ཨ་ནི་རྣག་ཆུ་རྣག་དང་ཆུ་སེར་རེད་པས། སླ་པོ་ཆགས་དུས་སླ་པོ། རེད་པས། སླ་པོ་ཡིན་དུས་སླ་པོ་ཆགས་དུས་ཙང་ན་ཨ་ནི་སླ་དུས་ཙང་སྔོའམ་སེར་པོ་བྱས་སླ་པོ་བྱེད་དུས་ཙང་ཨ་ནི་ཐིམ་ཕུག་མར་བཏོན་གསུངས་ཡོད་རེད། མཁྱེན་སོང་ངས། ཐིམ་ཕུག་མར་བཏོན་བཞག་ཤོག་ཀླད་པ་ཤ་འུས་ཁེངས་ནས་མ་བདེ་ན། ད་ཡང་ཀླད་པ་དེ་ཤ་འུ་སྐྱེས་བྱས་རེད་པས། ཀླད་པའི་ནང་ལོགས་ཤ་འུ་ཟེར་ད་ཉེའུ་ཟེར་བ་དངོས་གནས་བྱས་ན་རེད་པ། ཀླད་པ་སོང་ཙང་ཁེངས་ནས་དེ་བདེ་པོ་མེད་པ་བྱས་དེ་འདྲས་ཡིན་པ་ཡིན་ན་གཏིང་རྣག་ལུས་པས་བསྲེག་ལ་རྣག་ཆུ་འདོན་ཟེར་བ། ད་དེ་འདྲས་མ་བྱས་བྱས་དེ་འདྲས་ཡིན་མ་བདེ་པོ་མེད་པ་ཡིན་ན་ཀླད་པ་ཤ་འུས་ཁེངས་བྱས་བྱས་ཤ་འུ་གིས་ཁེངས་བྱས་ད་དུང་མ་གཞི་ཤ་འུ་སྐྱེས་ཡོད་བྱས་ད་ཡིན་ནའི་བདེ་པོ་མེད་པ་བྱས་གཏིང་ལ་རྣག་ལས་བསྡད་ཡོད་རེད། རྒྱབ་ལོགས་ལ་ཡ་རེད་པས། དེ་སོང་ཙང་འོ་ད་དེ་བྱས་སོང་མ་བདེ་ན་གཏིང་ནས་རྣག་ལུས་ཡོད་པ་སོང་ཙང་། འདི་བསྲེག་ཤོག་གསུངས། ཁ་དེ་གིས་བསྲེག་ཤོག་མཁྱེན་སོང་ངས། ཁ་དེ་གིས་བསྲེག་རེད་པས། ཁ་དེ་གིས་བསྲེག་བྱས་རྒྱབ་ལོགས་དེ་མར་སངས་དགོས་རེད་པ། འོ་དེ་འདྲ་བྱེད་ཤོག་བསྲེག་ལ་རྣག་ཆུ་དེ་མར་བཏོན་དགོས་རེད། རྒྱབ་ལོགས་ལས་བསྡད་པའི་རྣག་ཆུ་དེ་བཏོན་དགོས་རེད་གསུངས་རེད། མཁྱེན་སོང་ངས། ད་དེ་གཙོ་བོ་དེ་འོ་ད་དེ་རེད། ད་ཀླད་པ་དེ་ཁོ་གཅོད་ཀྱི་ལམ་དུ་མ་ཕྱིན་བྱས་བྱས་འོ་དེ་འདྲ་བྱེད་དུས་ཙམ་ནས་རེད་པས། ནང་ལོགས་རྣག་ལས་པའི་སོ་ཆུ་སེར་ལས་པའི་སོ་ཨེ་འདྲ་བྱེད་དེ་རེད། ད་དེ་དེ་འདྲས་གསུངས་པ་རེད། ད་ད་ལྟ་ཀླད་པ་ལ་ཡ་ག་རེ་ཟེར་ནས་ཀླད་པ་ལ་ཁུག་པ་དེ་རེད། ད་ལྔ་པ་དེ་རྫོགས་ནས་ལུག་པ་རེད། ཀླད་པ་ལོག་ཀླད་པ་མགོ་རྦད་དེ་རྦད་མར་ཀླད་པ་རྦད་རྫོགས་བྱས་བྱས་ཨ་ནི་ཀླད་པ་མར་ལུག་ཡོང་བ་ན་རྫོགས་ནས་ལུག་པ་སྟ་རེས་གཅོད་དང་མཚུངས། གཅོད་དང་གཅིག་རྫོགས་ནས་ལུག་པ་ཡིན་ན་གོང་དུ་བཤད་པའི་སྟ་རེ་རལ་པ་དང་གཅོད་དེ་དང་གཅིག་པ་རེད་གསུངས་པ་རེད། ད་དེ་དེ་འདྲས་རེད་མ་གཏོགས་ཅིག་གི་དེ་ཁག་པོ་ཡོད་རེད་པ། ད་རེད་པ། ཀླད་པ་ལུག་ཚར་ན་རེད་པས། ང་རང་ཚོ་མུ་ཏིག་ཀླད་པ་འཛག་གཅོད་ཐུབ་ན་ཟེར་མུ་ཏིག་གི་ཀླད་པ་འཛག་གཅོད་ཐུབ་རེད་ཟེར་ཅིག་དེ་འདྲ་ཅིག་གསུངས་པ་རེད་དེ། ད་ཀླད་པ་འཕེན་གྱི་ཡོད་ས་དེ་རེད་དེ། ད་ཡིན་ནའི་ཀླད་པ་ལུག་ཚར་ན་ད་ཁག་པོ་རེད་པ། དེ་རེད། ད་ཀླད་པ་ཁྲག་ཤོར་ནས་མི་ཡི་ཁུངས་འཁྱོལ་མེད་པ། རྫོགས་ནས་ལུག་པ་གཅོད་དང་གཅིག་ཟེར། ད་གཞུག་གུ་གཞུག་གུ་དེ་མཇུག་བསྡུ་བ་དེ་རེད་ད། གཞུག་གུ་གཞུག་གུ་དེ་སྡོམ་ཚིག་དེ་རེད་ད། སྡོམ་ཚིག་དེ་ཀུན་ལ་ཁོག་སྨད་ཏང་སྲིན་འབྲུག་རུས་དང་། ད་ཀུན་ལ་གསུངས། ད་ཀླད་པའི་སྒང་ལ་ཡ་ད་ལྟ་ཀླད་པ་ལ་ཡ་གནས་ཚུལ་བྱུང་བ་ཡིན་ན། ཀླད་པ་འཁྱོམ་པ་ཡིན་ནའི་རེད། གྲི་བཙན་པ་ཡིན་ནའི་རེད། སྟ་རེ་རལ་པ་ཡིན་ནའི་རེད། རེད་པས། ཀླད་པ་ཕུག་པ་ཡིན་ན། ད་རྡོག་རྡོག་བྱས་ན་སྨན་ག་རེ་བཏང་ཆོག་གི་རེད་ཟེར་ན་ཀུན་ལ་ཁོག་སྨད་དེ་ཏང་སྲིན་བཏང་འགྲིག་གི་རེད། ཏང་སྲིན་བྱས། འབྲུག་རུས་བྱས། བེ་སྐྱོབ་བྱས། ལི་གུ་མིག་ཟེར་དེ་བྱས། ཕག་མགོ་ད་ལྟ་རྡོ་ཕག་མགོ་རེད། ད་རྡོ་རེད། རྡོ་སྨན་དེ་རེད། ཕག་མགོ་རྣམས་ཆུ་བཏགས་བྱས་ཏེ་བུ་རམ་བྱས་ལ་ཆུ་ལ་ཡར་ཆུའི་དཀྱིལ་བཏགས་བྱས་བྱས་རེད་པ། ཆུ་བཏགས་བྱས་ཨ་ནི་དྭངས་སྙིགས་བསྲིངས་པ་རེད་པ། དྭངས་སྙིགས་བྱས་པ་རེད་པ། དྭངས་སྙིགས་བྱས་ཚར་ཆུ་ཕར་བཤོས། ཨ་ནི་དེ་བྱས་པ་རེད་པ། ཆུ་བཏགས་བྱས་ཆུའི་དཀྱིལ་ཐར་དུས་ཙམ་ན་ཞིབ་པོ་ཡང་ཆགས་པ་རེད་པ། ད་རྡོ་དེ་ཞིབ་པོ་རྦད་དེ་ང་རང་ཚོ་འདི་སྐ་རགས་ནང་བཞིན་བཟོས་པ་རེད་པ། ཆུ་བཏགས་རྒྱག་དུས་ཞིབ་པོ་འདི་ཁོ་བརྡར་བྱས་བྱས། དེ་བྱེད་དུས་ཙམ་ན། ཨ་ནི་ག་རེ་ཟེར་ན་ཁོ་དེ་བྱེད་གསུངས་པ་རེད། ཨ་ནི་དྭངས་སྙིགས་བྱས་བྱས་པའི་ཨ་ནི་སྙིགས་མ་བརྗེ་བ་རེད་པ། ད་དེ་འཇམ་པོ་ཞེ་དྲག་བཟོས་བཞག་རེད་པ། འོ་ད་དེ་ད་ལྟ་ཆུ་བཏགས་བྱས་ཏེ་ཨ་ནི་དེ་དང་བུ་རམ་སྦྱར་བྱས་བཏང་དགོས་རེད། ཨ་ནི་ཨ་ལྕགས་བྱས་ཤེལ་རྟ་བྱས། མཁྱེན་སོང་ང་། ཨ་ལྕགས་ཟེར་ད་ད་ལྟ་དེ་རེད་པ། ག་ས་ད་ལྟ་ངས་དེ་ཞུས་མ་གཟེར་འཇོམས། མཁྱེན་སོང་ང་། ཨ་ནི་སྤྱི་ཤུར། སྤྱི་ཤུར་དེ་སྟབས་སེན་རེད། ཤེལ་རྟ་བྱས། ཤེལ་རྟ་ང་རང་ཚོ་ཤེས་ཀྱི་རེད་པ། སྤྱི་ཤུར་བྱས། དེ་ནས་ག་རེ་རས་གོན་པ་བྱས། ཧའུ་པ་པ་ཟེར་རྟ་ཕག་རེད། རྟ་ཕག་ད་རྟ་ཕག་དེ་རྟ་ཕག་ག་ས་རེད། རྟ་ཕག་དཀར་པོ་དང་ད་ལྟ་ང་རང་རྟ་ཕག་ནག་རི་གི་རྟ་ཕག་དཀར་ལུང་གི་རྟ་ཕག་ནག་པོ་ཟེར་རྟ་ཕག་དཀར་ནག་གཉིས་ཀ་དེ་གཅིག་ཡོད་རེད་པ། རྟ་ཕག་དང་ཚེར་སྔོན་དང་འབྲུག་རུས་དང་བྱས་སོ་དེ་ཚོ་ཚང་མ་རྟ་ ད་རུས་ཁོག་དང་དེ་ཚོ་སྨན་རེད་པ། མཁྱེན་སོང་ང་། འོ་ད་དེ་རེད། ཧོ་པ་བ་བྱས་སྨུག་ཆུང་བྱས་རྩི་བཞིན་བཏགས་ཟེར། དེ་ལ་ཚེར་སྔོན་གྱི་དེ་རེད། སྨུག་ཆུང་ཟེར་དེ། ཚེར་སྔོན་ཆུང་ངུ་འདི་ལ་སྨུག་ཆུང་ཡིན་ན་ཟེར་དུས་མེ་ཏོག་དམར་མོ་ཆགས་མཁན་དེ། འོ་མེ་ཏོག་དམར་ཤུ་ཤུ་ཆགས་མཁན་རྒྱ་ག་ཆགས་མཁན་དེ། འོ་ད་རྩི་བཞིན་བཏགས། སྦྲང་སྦྱར་བཏང་ཞིང་ཆག་བཅོས་དྲག་ཤུལ། སྦྲང་རྩི་དང་སྦྱར་བྱས་བཏང་། ཆག་བཅོས་སྤང་ཞིང་དྲག་ཤུལ་དང་རུས་སྐྱུར་སྔོ་ངད། ད་དྲག་ཤུལ་ཟེར་དེ་ཞེ་དྲག་རྨས་སྐྱོན་ཤོར་བའི་བརྒྱུད་རིམ་ནང་ལོགས་ལ་ད་སྤྱོད་ལམ་གཟབ་གཟབ་བྱེད་ཡས་དེ་ཞེ་དྲག་ཟེར་གྱི་ཡོད་རེད། ད་དྲག་ཤུལ་ཟེར་འགུལ་སྐྱོད་ཆེན་པོ་བརྒྱབ་སྟེ་ད་དེ་འཁྲུག་ཐིག་རེད་པ། འོ་དེ་གསུང་གི་ཡོད་རེད། དྲག་ཤུལ་དང་། ཨ་ནི་རུས་སྐྱུར་སྔོ་ངད་འཇིགས་ཟས་སྤང་བར་བྱ་ཟེར། འཇིགས་ཟས་ཟེར་དེ་ཉ་དང་ཉ་ཤ་དང་ཕག་ཤ་ཟེར་དེ་རེད། དེ་ཚོས་རྨ་འཇིག་གི་ཡོད་ཟེར་གྱི་ཡོད་རེད། དེ་ཚོས་རྨ་ཁ་ཞི་འགྲོ་གི་རེད། རྨ་ཁ་ཚུར་ཟུམ་མྱོང་མཁན་དེ་ཕར་ཤི་བཞག་གི་རེད་ཟེར་དེ་རྨ། མཁྱེན་སོང་ང་། ད་དེ་ཚོ་དེ་བྱེད་ཀྱི་ཡོད་ཟེར་ལབ་ཡོད་རེད། ད་ལྟ་ང་རང་ཚོ་ཕག་ཤའི་ཀ་ས་རྨ་འཇིག་ཟེར་བས་རེད་པ། ཕག་ཤ་ཟེར་ཡང་རྨ་འཇིག་སྨུག་པོ་ཟེར་ཟེར་དེ་རྨ་འཇིག་ཟེར་དེ་འོ་དེ་རེད། རྨ་ཁ་ཞིག་འགྲོ་གི་རེད། རྨ་ཁ་ཚུར་ཟུམ་འགྲོ་མཁན་དེ་ཕར་ཤི་བཞག་གི་རེད་ཟེར། འོ་དེའི་སྐད་ཆ་རེད། འཇིགས་ཟས་ཟེར་དེ་དེ་རེད། སྤང་བར་བྱ་ཟེར། ཁ་ཞུན་མཁྲིས་སྣ། ཁ་ལ་ཡ་ཞུན་རྒྱག་སྦྱོར་བ་མཁྲིས་པ་སྣ་ཚོགས་དང་གོང་མ་དང་མར་སྦྱར་ལ་བཏང་ཞོག། ཤའུ་མི་ཆགས་པ་ལ་གཡུ་མཆོང་བྱུ་རུའི་མདོག། གཡུ་བྱས་མཆོང་བྱས་བྱུ་རུའི་མདོག་བྱས། མཁྱེན་སོང་ང་། བྱུ་རུའི་མདོག། སྤྲི་མེར་ཆེ་ཆུང་འབྲིང་པོ་བསིལ་དུ་བཅོས། བསིལ་དུ་བཅོས་ཟེར་དགོས་རེད། ཤའུ་མི་ཆགས་པར། ཤའུ་མི་ཆགས་པ་བྱས་བྱས་ཨ་ནི་མི་གའི་ཡ། གཡུ་བྱས་མཆོང་བྱས་བྱུ་རུ་ནང་བཞིན། ཡང་མིན་ན་གཡུ་ནང་བཞིན་སྔོན་པོ་ཆགས། ཡང་མིན་ན་མཆོང་ནང་བཞིན་དམར་སྨུག་ཆགས། རིན་པོ་ཆེ་མཆོང་ཟེར་དེ་རེད་པས། ཡང་མིན་ན་བྱུ་རུ་ནང་བཞིན་དམར་མོ་ཆགས། རྨ་ཁ་དེ་ཟེར་གྱི་ཡོད་ད། ག་རེ་ཟེར་རེད། རྨ་ཁ་ད་ལྟ་ཀླད་པའི་ད་ལྟ་དེ་རེད་པ། ཀླད་པ་དེ་སྤྲི། དེ་ནས་སྤྲི་མེར་ཆེ་ཆུང་འབྲིང་པོ་བསིལ་དུ་བཅོས་གསུངས་ཡོད་རེད། སྤྲི་མེར་བ་དང་ཆེ་ཆུང་འབྲིང་པོ་དེ་ཚོ་ཡིན་ན་ཆེ་ཆུང་འབྲིང་པོ་ཚང་མ་ག་འདྲ་བསིལ་གྱིས་བཅོས་དགོས་རེད། སྔོ་དམར། མཁྱེན་སོང་ང་། སྔོ་དམར་དབྱིབས། སྔོ་དབྱིབས་དེ་སྔོ་དམར་བྱས་རེད་པ། མིག་གི་ནང་ལོགས་མདོག་དེ་སྔོ་དམར་ཆགས་པ་གྲུ་གསུམ་ཆགས་པ་འདྲ་ན་རྩ་རྒྱས་ལྟར་གསུངས་ཡོད་རེད། རྩ་ག་རེ་རྒྱས་པ་ཡིན་ན་དེ་ལྟ་རྒྱུ་རེད། མཁྱེན་སོང་ངས། མཁྱེན་སོང་ངས། ད་ཀུན་ལ་རེད། ད་སྡོམ་རྩིས་དེ་གསུངས་པ་རེད། ད་སྡོམ་རྩིས་དེ་ད་རྨ་ཁའི་བཟོ་ལྟ་ལ་བལྟས་བྱས་བརྩི་གི་ཡོད་རེད་པ། དབྱིབས། དེ་ཙང་ད་ཁྲག་དང་ཆུ་སེར་ཀླད་དུ། ཀླད་དུམ་ཇེ་མང་འཛག། ཁྲག་འཛག་པ་དང་ཆུ་སེར་འཛག་པ་དང་ཡང་ཀླད་པ་ཚད་ཚད་ཚད་ཟེར་བ་ཀླད་པ་དུམ་བུ་དེ་འདྲས། དེ་འདྲས་མང་པོ་འཛག་གི་དེ་འདྲས་ཡོད་བྱས་པ་དང་། སླ་ཆོས་སྨྲ་ཞིང་དབང་པོ་ལོག་པར་འཛིན། རྨ་ཆོས་བཤད་པ་ཙམ་མ་ཟད་པའི་དབང་པོ་ལོག་པར་འཛིན་བྱས་བྱས་ད་སྨྱོན་པའི་བཟོ་འདྲ་དེ་འདྲས་རེད་པ། མེད་པ་ལ་ཡོད་ཟེར་མཁན་འདུག་མི་འདུག་ཟེར་མཁན་རེད། ཚ་བ་སྐྱེ་ཞིང་སྐོམ་ཉེན་མདངས་ཀ་འགག། རྩ་ཤེད་ཤོར་ན་མི་ཐུབ་འཆི་བ་ཡིན་གསུངས། ད་ཀླད་པའི་དེ་ད་ཉེན་ཁ་ཞེ་དྲག་རེད་པ། རེད་པ། བྱས་ཙང་ཉེན་ཁ་དེ་གསུངས་པ་རེད། ད་ཤི་གི་རེད་ཟེར་ཏེ། འཆི་བ་ཡིན། འཛག་པ་ཆོད་ནས་དམར་ནས་བུ་གི་བྱས་གསུངས་ཡོད་རེད། ད་ལྟ་ག་འདྲ་དམར་ནས་བུ་གི་བྱས་ཟེར། ད་དམར་ནས་བུ་གི་བྱས། བུ་གི་བྱས་ཟེར་དུས་ཙ་ན་ག་རེ་ཟེར་ན་འཛག་པ་ཆོད་ནས་ཟེར། ད་དམར་ནས་རེད་པ། དམར་པོ་དེ་འཛག་པ་དེ་ག་རེ་ཟེར་ན་ཀླད་པ་མར་འཛག་ཡ་དེ་ཕར་ཆོད་བྱས་བྱས་དམར་མོ་དེ་བུ་གི་བྱས་པ་ཟེར། མདོག་སྨུག་ཉམས་འདྲ་ཅིག་ཆགས་པ་སོགས་མདོག་དེ་འགྱུར་བྱས་རེད་པས། དམར་མོ་དེ་སྨུག་ནག་གྱུར་པ་དེ་འདྲ། སྨུག་ནག་བུ་གི་ཟེར་དེ་སྨུག་ནག་སོགས་མདོག་སྨུག་ནག་སྨུག་ཉམས་སྨུག་པོའི་ཉམས་ཅན་དེ་འདྲ་ཅིག་ལ་ཟེར་གྱི་ཡོད། མདོག་གི་དོན་དག་རེད། ཆུ་རྩ་ཁུ་བ་འདྲ་ཡང་ཀླད་ཆུ་འོང་། རེད་པ། ཀླད་པ་ཆོད་ནས་དམར་མོ་དེ་ག་རེ་ཟེར་ན་བུ་གི་བྱས་བུ་གི་བྱས་བྱས་རེད་པ། མདོག་སྨུག་ཉམས་འདྲ་ཅིག་ཅན་ཅིག་ཆགས། དེ་ཙམ་མ་ཟད་པའི་ཆུ་རྩའི་ཁུ་བ་འདྲ་བའི་ཀླད་པའི་ཆུ་དེ་འདྲ་འཛག་པ་ཡིན་ན་གསུངས་ཡོད་རེད། ཀླད་པ་ཆུ་འོང་བ་དང་། འཛག་ཡོང་བ་དང་། དེ་ནས་ཁམས་བདེ་པོ་དང་གཟུགས་ཆེ་པོ་དང་ཁ་བདེ་པོ་ཡིན་ན་འཚོ་ཐུབ་ཀྱི་རེད་གསུངས། ད་ད་ལྟ་འཚོ་བྱེད་ཁྱད་པར་ཅིག་བཤད་པ་རེད། མཁྱེན་སོང་ང་། གསོས་ན་སྨན་ཆགས་མི་ལྡོག་བསྟེན་པར་བྱ། མཁྱེན་སོང་ང་། ད་དེ་ནས་ག་རེ་ཟེར་ཚུར་དེ་འདྲས་བྱས་འཚོ་ཡ་ལྟ་ཟེར་ན་ཚུར་གསོས་ཡོང་དུས་ཙ་ན། ཚུར་གསོས་བྱས་བྱས་སྨན་པ་ར་དེ་ཆགས་ཡོང་དུས་ཙ་ན་རེད་པ། སྨན་པ་བལྟས་ཟེར་དེ་རེད་པ། སྨན་པ་བལྟས། སྨན་པ་བལྟས་ཟེར་དེ་རྨ་རྗེས་རེད་དེ་ཚུར་ཟུབ་ཡོང་བ་དེར་ཟེར་རེད། སྨན་པ་རྨ་རྗེས་རེད་དེ་ཚུར་རྨ་རྗེས་རེད་དེ་རྨ་ཁ་རེད་དེ་ཚུར་ཟུམ་ཡོང་དུས་ཟེར་དགོས་རེད། སྨན་པ་ཆགས་ཟེར་དེ། མཁྱེན་སོང་ང་། སྨན་པ་ཆགས་ཟེར་དུས་ཙ་ན་རྨ་རྗེས་ཚུར་ཟུམ་ཡོང་དུས། འོ་དེ་རྨ་ཁ་ཚུར་ཟུམ་ཡོང་བ་དེ་ལ་ཡ། ད་ལྟ་ང་རང་ཚོ་ད་ལྟ་ཁ་སང་གཅིག་ལབ་ཡིན་པ་ག་རེ་ཟེར། བར་ཐ་མ་ཤེའུ་གསོ་བ་ཟེར་དེ་རེད་པ། ཤེའུ་གསོས་ལ་སྨན་པ་བལྟས་ཟེར་བྱས་པ། སྨན་པ་བལྟས་རྨ་རྗེས་དེ་རེད། འོ་ད་དེ་འདྲས་བྱེད་ཀྱི་འདུག་ན་གསོས་ནས་སྨན་པ་ཆགས། སྨན་པ་ཆགས་ན་མི་ལྡོག་པར་བསྟེན་པར་བྱ་གསུངས་པ་རེད། མཁྱེན་སོང་ང་། ད་སླར་ཡང་སྨན་པ་ཆགས་རྨ་ཁ་ཚུར་ཟུམ་ཡོང་མཁན་དེ་སླར་ཡང་རྨ་ཁ་ཕར་མ་སྐྱེ་ཡའི་ཆེད་དུ་རེད་པ། འདི་བརྟན་པོ་བྱས་བསྡད་ཡག་གི་ཐབས་ཤེས་བཏང་དགོས་རེད། ད་ད་ཡ་ཀ་དང་ཚིལ་བུ་དང་བྱུག་འབྲུ་སྣའི་ལུམས་སྦྱར། འབྲས་བུའི་སྨན་མར་སྦྱར་ཟེར་དེ་རེད། མཁྱེན་སོང་ང་། རྩ་གཅོད་པ་ལ་ཤ་རུས་ཀླད་པ། ད་རྩ་ཡི་རེད། ད་བཞི་པ་དེ་རྩ། བཞི་པ་དེ་རྩ་ཡི་སྐྱོན་དེ་རེད། ད་ལྟ་ང་རང་ཚོ་ད་ལྟ་བྱེ་བྲག་གཅོད་དེ་ན་འདི་བཤད་པ་རེད་པ། ག་རེ་ཟེར། ད་ལྟ་ཤ་རུས་ཀླད་པ། ཤ་རུས་ཀླད་པ་བྱས་བྱས་ད་ལྟ་རྩ་དེ་བྱས་བཤད་པ་རེད་པ། ད་རྩ་དེ་རེད་ད། རྩ་གཅོད་པ་ལ་ཤ་རུས་ཀླད་པ་གསུམ་ཟེར། ད་ཤ་རུས་ཀླད་པ་གསུམ་ནི་ཤ་རྩ་བྱས་རུས་རྩ། ཤ་རྩ་རུས་རྩ། རེད་པས། ཤ་རྩ་རུས་རྩ་ཀླད་རྩ་ཟེར་དེ་རེད། ཤ་རྩ་ཆོད་ན་རྩ་རྒྱུས་གོང་འོག་བསྲེག། ཤ་རྩ་ཆོད་པ་ཡིན་ན་རྩ་རྒྱུས་གོང་འོག་བསྲེག། ད་ཤ་རྩ་ཆོད་པ་ཡིན་ན་གཙོ་བོ་དེ་ཞེ་དྲག་གི་ཡོད་མ་རེད། ཁྲག་བཀག་ཡ་དེ་རེད་པ། ཁྲག་ཤོར་གི་ཡོད་རེད་པ། ད་ཁྲག་བཅད་ཡ་ཆེད་དུ་ཨ་ནི་འདི་ནས་བཅད་ཡོད་ན་འདི་ནས་མེ་རྒྱོབ། འདི་ནས་མེ་རྒྱོབ་བྱས་ཁོ་རྩ་དེ་བཀག་བཞག་པ་རེད་ད། མཁྱེན་སོང་ངས། འདི་ཁྲག་དེ། འདི་བཀག་བྱས་ཁྲག་འདི་ནས་མ་ཤོར་བྱས་ཁྲག་དེ་གཞན་དག་ནས་སྐོར་རྒྱབ་ཡ་ཆེད་དུ་དེ་རེད། གཞན་དག་དོན་དག་གི་མ་རེད་ད་འདི། རྩ་ཆད་པ་ཡིན་ན་ཨ་ནི་གོང་འོག་ལ་ཁྲག་རྒྱག་ཡ། མཁྱེན་སོང་ངས། ང་རང་ཚོ་འདྲ་གོང་འོག་ལ་ཡ་ཁྲག་རྒྱོབ་ཟེར་ད་ཡན་ལག་ད་དེ་ཚོ་གང་སོར་བཞི་གང་རྒྱོབ་ཟེར་ད་ཡོད་རེད། ཤ་རྩ་ཆོད་དུས་ང་ཚོས་ཁྲག་ཤོར། ང་རང་ཚོ་ཁྲག་ཤོར་ཡ་ཐབས་ཤེས་ཡག་ཤོས་དེ་མེ་རྒྱག་ཡ་དེ་གསུངས་པ་རེད། མཁྱེན་སོང་ངས། ད་ལྟ་གཤམ་ལ་ཡོད་རེད། ཡན་ལག་སྒང་ལ་ཆ་བཞག་གི་འདི་ལྟ་ཁྱེད་རང་ཚོ་ཧ་གོ་གི་རེད། ད་འདིའི་ནང་ལ་ཡང་ཤ་རྩ་ཆོད་ན་གོང་འོག་མེས་བསྲེག་ཞོ། ཐར་ནུ་སྒོང་རྡོག་སྐྲུ་རྩ་ཞོ་ཕྱེར་བརྫང་། ཐར་ནུ་དང་སྒོང་རྡོག་དང་སྐྲུ་རྩ་དང་དེ་གའི་ཞོ་དང་སྦྱར་བྱས་རྨ་ཁ་ལ་བརྫང་། རྨ་ཁ་ཁྲག་ཐོན་ས་དེ་ན་རྨ་ཡི་ཁ་ནས་བཀག་ཡ་དེ་རེད། དེ་རྨ་ཁ་ལ་བརྫང་ཞོ། ད་ལྟ་མེ་རྒྱག་ཡ་དེ་རྩ་བཀག་ཡ་དེ་རེད་པ། རྐང་མགོ་ནས་བཀག་ཡ་དེ་རེད། མཁྱེན་སོང་ཨ། ད་ལྟ་གཤམ་ནས་སྐྲུ་རྩ་དྲངས་ཏེ་རྨ་ཁ་ནས་ཐོན་ཡོང་ཡ་དེ་ལ་བཀག་ཡ་རེད་པ། འོ་དེ་བྱས་པ་རེད། ད་གང་ལ་རྩ་དེ་འདུག་ཟེར་བྱས་དེ་རེད། འདི་ནས་མེ་རྒྱག་ཆུ་དེ་རྩ་དེ་ཁུང་བུ་རེད་པ། ཡོང་མྱོང་ཉེ་འབྱོར་རེད་པ། རྩ་སྐྲངས་ཡོང་བྱས། རྩ་ཁོ་རེ་ཁྱུ་ཁོ་ར་ཡང་འབུར་འབུར་བྱས་བྱས་འདི་རེ་སྐྲངས་ཡོང་བྱས། དེ་ཅི་ཉེ་འབྱོར་རེད་པ། དེ་ཡིན་ན་ཡང་རྩ་ཁོ་རེ་གང་ལ་ཡང་ཐོག་པོའི་འབྲུམ་བུའི་བཟོ་འདྲ་དེ་འདྲ་བོག་སེ་བོག་སེ་བྱས་དོག་སེ་དོག་སེ་བྱས་ཐོན་ཡོང་ཉེ་དེ་འདྲ་ཡིན་ན། རེད་པ། ད་གའི་སྒང་ལ་ད་དུག་རྒྱོབ་གསུངས་པ་རེད། མཁྱེན་སོང་ངས། རྩ་ཁོ་རའི་སྒང་ལ་དུག་རྒྱོབ་ཟེར་བ་ད་མཚན་དུག། མཁྱེན་སོང་ངས། ཤ་རྩ་ཆོད་ན་རྩ་ད་ལྟ་ག་ས་འཁྱུག་སྐྲན་གྱི་རྩ་འབྲུམ་སྟེང་དུ་མཚན་དུག་དུག་རེད་པ། ཚ་དུག་རྒྱོབ། ཚ་དུག་རྒྱོབ་བྱས་ཨ་ནི་ཁོ་ར་ཕར་ཚུར་འགྱུར་བཅུག་ཡ་རེད་པ། ད་ཁྲག་འགྱུར་བཅུག་ཡ། མཁྱེན་སོང་ངས། ད་འོ་ད་དེ་རེད། འོ་ད་ཁྱོད་ཚ་དུག་དུག་ཞུ། གཏར་དང་མེ་བཙའ་གང་དགོས་རིགས་པས་དཔྱད། ད་གཏར་རྒྱག་དགོས་ཀྱི་འདུག། ཁྲག་རྒྱག་དགོས་ཀྱི་འདུག། དེ་ནས་མེ་བཙའ་རྒྱག་དགོས། གཏར་རྒྱག་དགོས་འདུག། མེ་བཙའ་རྒྱག་དགོས་ཀྱི་འདུག། ཨ་ནི་སོ་སོའི་རིགས་པས་དཔྱད་གསུངས་པ་རེད། མཁྱེན་སོང་ང་། དེ་གཅིག་བྱས། ད་རུས་རྩ་གཅོད་པ་དེར་ད། རུས་རྩ་མདུང་ཚུགས་ཆོད་ན་དེའི་དཀར་པོ། རུས་རྩ་མདུང་ཚུགས་ཆོད་ན་གླ་རྩི་དོམ་མཁྲིས་ཞུ་མཁྲིས་རྩ་མགོར་བསྐུ་ཟེར། དེ་རྩ་ཡི་མགོ་ལ་བསྐུ་ཞུ་ཟེར། མཁྱེན་སོང་ང་། རྒྱུ་རིང་བཀབ་ལ། རྒྱུ་རིང་བཀབ་ལ་ཟེར་རེད། རྒྱུ་རིང་བཀབ་ལ་ཟེར་དེ་འདིར་ད། ད་ལྟ་བཀབ་ལ་ཟངས་དེ་འོད་ཟེར་དུག་ཟེར་བ་རེད། ཟངས་དེ་འོད་ཟེར་དུག། ད་ད་ལྟ་དེ་གསུངས་ཡོད་ད། རྒྱུ་རིང་ཟེར་དུས་ཙ་ན་ག་རེ་ཟེར། ང་རང་ཚོ་གི་དེ་བྱས་ཞུ། རྒྱུ་རིང་། རྒྱུ་རིང་ཟེར་དུས་ཙ་ན་ད་ལྟ་འདིའི་ནང་ལ་ཡ་དེ་ཡིན་པ་འདྲ། ང་རང་ཚོ་གི་ག་རེ་ཟེར་ན། ད་ལྟ་འདིའི་ནང་ལ་དེ་ཡིན་པ་འདྲ། ག་རེ་ཟེར། གླ་རྩི་དོམ་མཁྲིས། ད་ལྟ་འདིའི་ནང་དེ་འདྲ་བྱས་སོང་ན། རུས་རྩ་མདུང་ཚུགས་ཆོད་པ་ཡིན་ན་ཏིལ་དཀར་པོ་དང་གླ་རྩི་དོམ་མཁྲིས་ཞོའི་སྤྲིས་མ་བཅས་རྩ་ཡི་མགོ་ལ་བསྐུ་ཞུ། དེའི་སྒང་ལ་ཡ་ད་ལྟ་འདིའི་ནང་ལ་ཡ་ཚིལ་མེད་པའི་རྒྱུ་མ་གི་དེ་འདྲས་འདི་བཀབ་ཞུ་ཟེར་ཅིག་དེ་འདྲས་སྦྱར་བ་དེ་འདྲས་འདུག། མཁྱེན་སོང་ང་། རྒྱུ་རིང་དེ་འདྲས་ཚིལ་མེད་བཀབ་ལ། ཕར་བཀབ་བྱས་བྱས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཟངས་ཀྱི་ལྟེ་བ། ཟངས་དེ་འོད་བསྲེག་ཟེར་དེ་རེད། ཟངས་དེ་འོད་བསྲེག། ཟངས་ཀྱི་ལྟེ་བ་ཡོད་རེད་པ། ཟངས་ཀྱི་ལྟེ་བ་ཟངས་དེ་མེའི་འོད་ལ་བསྲེག། མེའི་འོད་ལ་བསྲེག། ཟངས་ཀྱི་ལྟེ་བ་ཚ་པོ་བཟོས། ཨ་ནི་འོ་དེ་གས་དེ་བྱེད་ཀྱི་རེད་ཟེར། མཁྱེན་སོང་ང་། མེས་བསྲེག་ཅེས་བྱས། མེས་བསྲེག། ཟངས་དེ་མེས་བསྲེག། འོད་ཀྱིས་བསྲེགས་པ་དེ་གིས་དེ་ནི་དུག་ཞུ་ཟེར་བོ། ད་ཞེས་དུག་རྒྱོབ་རེད་པས། ཚ་པོས་ད་ག་འདྲ་ཚ་པོས་དུག་རྒྱོབ་ཟེར་དེ་རེད། ཚ་པོ་བཟོས་བྱས་དུག་རྒྱོབ། ཡང་ན་ཟླ་སྒྲིལ་རྒུན་འབྲུམ་སྦང་ཁུས་བསྲེག་གསུངས་པ་རེད། མཁྱེན་སོང་ང་། ད་ཡང་ན་ཟླ་སྒྲིལ་བྱས་རྒུན་འབྲུམ་བྱས། མཁྱེན་སོང་ང་། སྦང་མ་བྱས། དེ་གིས་བསྐུས། རེད་པ། དེ་སྦང་མ་བྱས་དེ་གིས་མར་ལ་བསྐུས་བྱས་བྱས། དེ་གིས་མར་དང་སྦྱར་བྱས་བྱས། མར་དང་སྦྱར་བྱས་དེ་བསྐུས་བྱས་བྱས། ཨ་ནི། བསྐུས་བྱས་བྱས་རེད་པ། བསྐུས་པ་དེ་བསྐུས་པ་བྱས་བྱས་དེ་སྦྱར། རེད་པས། ཨ་ནི་རྩ་ཡི་མགོ་དེ་ལྟེ་བས་བསྲེག་ཞུ་ཟེར། ལྟེ་བས་བསྲེག་ཞུ་ཟེར། ད་གང་ལྟར་དེའི་ནང་ལ་ཡང་དོན་དག་གཅིག་པ་རེད། གང་དུ་ཚུད་ད་ལྟ་དེ་རེད་པ། རྩ་འཁོར་རེད་པ། ད་ལྟ་ཡིན་ཡ་ད་ལྟ་ཀླད་རྩ་ཟེར་ནའི་རེད། རུས་རྩ་ཟེར་ནའི་རེད། ཤ་རྩ་ཟེར་ནའི་རེད། འབྲིང་ཁྲག་རྩ་རེད་པ། ད་ལྟ་འདི་གི་ཚང་མ་ཁྲག་རྩ་རེད། ད་ཁོ་རང་འབྲེལ་ས་དེ་ཀླད་པ་འབྲེལ་བ་དང་། རུས་པར་འབྲེལ་ཡོད་པ་དང་ཤར་འབྲེལ་ཡོད་པར་བརྟེན་ནས་ཤ་རྩ་རུས་རྩ་ཀླད་རྩ་ལབ་རེད་མ་གཏོགས་ཅིག་དོན་དུ་བཤད་ཚང་མ་ཁྲག་རྩ་རེད་པ། བྱས་ཙང་ཁོ་རང་གི་གཅོད་བྱེད་ཀྱི་ཐབས་ཤེས་དེ། ད་ཤ་རྩ་ཡིན་པ་ནི་ཁ་ཁ་ལ་བསྡད་ཡོད་ཙང་ཁོ་ལམ་སང་བསྲེག་ཆོག་རེད་པ། ད་རུས་རྩ་དེ་རྩ་གཏིང་ལ་ཡོད་པ་སོང་ཙང་ཨ་ནི་གཏིང་ལ་ཡར་སྨན་མར་བླུགས། ཨ་ནི་དེ་གས་རེད་པ། ཨ་ནི་ཁོར་མར་ཁུ་དེ་འདྲའི་ཚ་པོ་བཟོས་བསྐོལ་བྱས་ཨ་ནི་མར་འདུག་ཟེར་ཁོ་ཚིམ་རུ་བཅུག་རེད་པ། མ་གཏོགས་ཐུར་མ་དག་ཞིག་དང་བུག་ལ་ཡ་ལྟེ་བ་ཞིག་དང་བུག་བཙུགས་ཐུབ་ཀྱི་མ་རེད་པ། ཚུལ་འདི་ཐབས་ཤེས་འདུག་སེ་བཏང་བ་རེད། གཞན་དག་གི་མ་རེད། འཕྲེད་ཉལ་འཁྱམ་པོ་འབྲི་གང་དོན་བསྲུབ་དང་ཟེར་བ་རེད། མཁྱེན་སོང་ང་། ད་ལྟ་འདིར་ད། ག་ཟེར་ན་ད་ལྟ་འཕྲེད་ཉལ་འཁྱམ་པོ་བྱས། ཁྲི་གཉན་དང་འཁྱམ་པོ་དང་འབྲི་དཀར་བདུན་གསུམ་དང་མོན་བྱ། ཁྲི་གཉན་ད་ལྟ་འདི་ཡིན་པ། ང་རང་ཚོ་གི་ཁྲི་གཉན་རེད་པ། ཁྲི་གཉན་འདི་ཡིན་པ། ད་འཁྱམ་པོ་ང་རང་ཚོ་གི་དེ་ཡོད་མ་རེད། ག་ས་ར་འཁྱམ་པོ་ཁྱི་གཉན་ཇི་ལྟར་ག་ས་ད་ལྟ་གཅིག་གསུམ་ཟེར་ཟེར། ད་གནས་ལ་ངེས་པ་མེད་པ་ཟེར་རུས་པ་ལྟར་ཟེར་ག་ས་འདི་ཤིང་གི་དེ་རིགས་པས་དཔྱད་ན་འགྲིག་གི་རེད་གསུངས་པ་རེད་པ། ད་ལྟ་རུས་ཁོག་གི་གསེང་ལ་ཁྲག་རྩ་དེ་དངོས་སུ་སོང་ཡ་དེ། ད་ལྟ་གཟེར་རྩ་དང་འཁྱམ་པོ་དང་དེ་གི་ག་ཚོད་རེད། ད་ལྟ་ཁྲི་གཉན་དེ་གི་གསུངས་པ་རེད་པ། ད་ཡིན་ནའི་ཁ་ཅིག་ལ་འཁྱམ་པོ་ཡོད་རེད། འཁྱམ་པོ་ཡོད་རེད། ད་རུས་པ་ལྟར་དུས་ཙམ་ན་ག་འདྲ། རུས་པ་ལ་ཡང་རྨས་སྐྱོན་ཤོར་དུས་རུས་པའི་གསེང་བཤད་པའི་རྩ་དེ་གི་མིན་པས། རུས་པའི་གསེང་གི་བར་ནས་ཁྲག་ཤོར་ཡོང་གི་ཡོད་ན་ཁྲག་ཤོར་གི་དེ་རྩ་ཡོད་རེད། རྩ་དེ་མིང་ལ་འཁྱམ་པོ་ཟེར་དེ་རེད། རེད་པས། བྱས་ཙང་དེའི་སྐབས་ད་སླེབས་དུས་ཙམ་ན་རྩ་ག་དེ་ག་ཤོར་དེ་ཐག་གཅོད་གྱིས་ཟེར་དེ་འོ་འདི་རེད། མཁྱེན་སོང་ངས། གཞན་མ་གཏོགས་ང་ཚོས་ད་ལྟ་རྩ་ཁག་ཅིག་མ་གཏོགས་གསུངས་ཡོད་མ་རེད་པ། གཟེར་རྩ་དེ་རེད་པས། རེད་པ། གཟེར་རྩ་ང་རང་ཚོ་གཟེར་རྩ་དགུ་དེ་གཅིག་གསུངས་པ་རེད་པ། དེའི་སྒང་དེ་འཁྱམ་པོ་དེ་གཅིག་བྱས་བྱས་བྱས་རུས་པའི་རྩ་11་ཟེར་དེ་ལབ་རེད་པ། རེད་པ། འདི་མ་ཡིན་པའི་འཁྱམ་པོ་གསུམ་ཅི་དེར་དང་ག་ས་ཁྱི་གཉན་དང་དེ་འདྲ་གཅིག་བྱས་ཟེར་བྱས་པ། རེད་པས། བྱས་ཙང་འདི་ག་ས་གནས་ལ་ངེས་པ་མེད་པ་གསུངས་ཙང་རུས་པ་འདར་སེ་ཟེར་བྱས་པ། རུས་ཁོག་འདར་དུས་ཙམ་ན། རུས་ཁོག་འགྲོ་དུས་ཙམ་ན་རྩ་རུས་པའི་ལྷ་ཡ་གསེང་གི་བར་ནས་ཁྲག་འདོན་དགོས་ན་ཁྲག་ཤོར་ས་རྩ་ཡོད་རེད། རེད་པས། བྱས་ཙང་འོ་འདི་གསུངས་དགོས་ད་འཁྱམ་པོ་ཟེར་དེ་རེད་པས། བྱས་ཙང་འདི་ང་རང་ཚོ་སྐབས་དོན་དེ་གཅིག་གྱུར་པ། ག་འདྲ་རུས་ཁོག་སྨད་ཁྲག་ཤོར་ཡོང་དུས་ཙམ་ན་གནས་ཀྱི་དབང་གིས་གནས་ཀྱི་ང་རང་བསྟན་པའི་རྩ་དངོས་མིན་པ་དེ་གི་མིན་པ་ནས་རྩ་གཞན་དག་ཅིག་ཡོད་རེད་པ། བྱས་ཙང་འོ་དེ་ལ་གོ་བ་ལེན་དགོས་རེད། ད་དེ་དུས་གོ་བ་ལེན་གནང་དགོས་ད། དེ་ནང་ལ་ཡང་འོ་ད་དེ་འདྲ་བྱེད་ཟེར་དགོས་རེད། ཁོང་ལ་དོན་ནས། ད་ལྟ་དེ་བྱས་ད་དེ་གི་ལ་ཁྲི་གཉན་དང་འཁྱམ་པོ་དེ་འདྲའི་འབྲི་གང་བྱས། འབྲི་གང་བདུན་གསུམ་ཟེར་དེ་རེད། འབྲི་གང་བདུན་གསུམ་བདུན་གསུམ་དང་མོན་བྱ་ར། མཁྱེན་སོང་ང་། བདུན་གསུམ་འབྲི་གང་ཟེར་ད་ང་རང་ཚོ་ད་ལྟ་དེ་ལ་ལབ་རེད་པ། བ་རུའི་ཚི་གུ་ལབ་རེད་པ། བ་རུའི་ཚི་གུ་ལ་འབྲི་གང་ཟེར་ལབ་རེད། བ་རུའི་ཚི་གུ་དེ། འོ་དེ་བདུན་ནམ་གསུམ། མོན་བྱ་ར་བྱས་དོམ་མཁྲིས་བྱས་སྒོག་སྐྱ་སྦྱར་བ་ཀུན་ལ་དོམ་མཁྲིས་ལི་ཤི་དར་ཡག་ཀན་བྱས། དར་ཡག་ཀན་བྱས་དེ་ནས་ག་ས་ཁྲག་གཉིས་ཟེར་དེ་རེད། ཁྲག་གཉིས། བྱའི་ཟེ་ཁྲག་རེད། ད་འདི་བྱའི་ཟེ་ཁྲག་དང་བུད་མེད་ཀྱི་མངལ་ཁྲག་ཟེར་ལབ་ཡོད་རེད། ད་ཁྲག་གཉིས་འདི་ལ་ཡ། ཁྲག་གཉིས་ཚད་དཀར་རིལ་བུ་དམར་ལ་ལེན་ཟེར། ཁྲག་གཉིས་ཚད་དཀར་བྱས་དམར་ལ། ལེབ་རྒན་མར་དུ་བཙོས་པའི་སྟེང་ནས་མནན་ཟེར་ཏེ་ལེབ་རྒན། དར་དམར་མོ་དེ་རེད་པ། དར་དམར་པོ་མར་ཁུའི་དཀྱིལ་བཙོས་བྱས་བཙོས་བཞག་པ་དེ་འདྲ། འོ་དེ། ཨེ་ནི་གང་ལ་མ་དེ་མ་ཡི་སྟེང་ནས་མར་མནན་ཞོར་ཁ་ལ་རྒྱག་ཡ་དེ་རེད། ད་ཡང་ན་ག་བུར་ཅུ་གང་གུར་གུམ་དང་གི་ཝང་འབྲི་གང་དོམ་མཁྲིས་དྲོད་ཐལ་དང་། ཀྲུ་ཙ་རམ་འཕེལ། བྱས། མཁྱེན་སོང་ང་། རམ་འཕེལ་སེའུ། དུ་བ་གཉིས་བྱས་དུ་བ་གཉིས་མཁྱེན་སོང་ང་། རམ་འཕེལ་སེའུ་ཟེར་དེ་རམ་འཕེལ་སེའུ་རམ་འཕེལ་མཆེ་བ་རེད། རྩྭ་རམ་པ་ཟེར་དེ། ཁོ་ར་ཡ་རྩྭ་རམ་པ་ཟེར་དེ་མཆེ་བ་གཉིས་གཅིག་པ་ཡོད་རེད་པ། ཁོ་ར་རྩྭ་རམ་པའི་རྩྭ་དེ་ལ་ཡ་རྦད་དེ་མཆེ་བ་དེ་འདྲ་ཡོང་ང་། རམ་འཕེལ་སེའུ་ཚང་མ་མཆེ་བ་རེད་པ། འོ་དེ་འདྲ་མཆེ་བ་གཉིས་ཟེར་དེ་རེད། དུ་བ་གཉིས་ཕ་བ་ཀོ་ཀོ་དང་སྙེ་མ་ནག་པོ། ང་རང་ཚོ་མེ་མེ་དུ་བ་རྣམ་གསུམ་ཟེར་ཅིག་ཟེར་གི་མེད་པས། རེད་པ། འདི་ན་མེ་མེ་དུ་བ་རྣམ་གསུམ། འདི་ན་འདི་ན་དུ་བ་གཅིག་ཕ་བ་ཀོ་ཀོ་དང་འདི་ན་སྙེ་མ་ནག་པོ་དེ་ང་རང་ཚོ་ཙ་ཙི་ཀ་ཟ་མ་རེད་པས། འོ་འདི་རེད། སྔོ་ཁྲག་གཅོད། ད་སྔོ་ཁྲག་གཅོད་ཟེར་ད་འདི་ན་ང་རང་ཚོ་སྐོམ་པ་སྐོམ་སྐྱེད་ཟེར་དེ་རེད། སྐོམ་པ་སྐོམ་སྐྱེད་སྔོ་ཁྲག་གཅོད་དང་ནུ་ཞོ་དང་སྦྲང་རྩིར་ལེན། ནུ་ཞོ་སྦྲང་རྩི་སྦྲང་རྩི་སྦྱར་བ་མནན་ཞོར་ཟེར་རེད། ད་མེ་ཏོག་ད་ལྟ་མེ་ཏོག་ཆགས་ན་མེ་ཏོག་ཆགས་ན་རྩ་ཁ་ཟིན་པ་ཡིན་གསུང་གི་རེད། མེ་ཏོག་ཆགས་ན། ད་མེ་ཏོག་ཆགས་ན་རྩ་ཁ་ཟིན་པ་ཡིན་ཟེར་གྱི་ཡོད་རེད་པ། མེ་ཏོག་ཆགས་ན། ད་རྩ་ཡི་ཁ་ཅིག་ཡོད་རེད་པ། རྩ་ཆད་རེད་པ། རྩ་ཡི་ཁ་དེ་རྩ་ཆད་པའི་ཁ་དེ་ཚུར་དམར་སི་སི་བྱས་ཁྲག་དམར་སི་སི་བྱས་འདུག་བསྡད་པ་ཡིན་ན། ཨ་ནི་རྩ་ཡི་རྩ་ལ་དེའི་རྩ་ཡི་ཁ་ལ་མེ་ཏོག་ཟེར་བ། ཁྲག་གི་མེ་ཏོག་རེད་པ། ཁྲག་ད་ག་ལུག་ཉོ་མཁན་དེ་མ་རེད་ད། ཁྲག་པའི་ཁུར་ཕར་ཡག་པོ་བྱས་བསྡད་བྱས་དམར་སི་རི་བསམ་བསྡད་བསྡད་མཁན་ཅིག་ཡོད་རེད་པ། ཟིལ་པ་ཆགས་ཏེ་ཁྲག་གི་ཟིལ་པ། འོ་དེ་ལ་ཡ་རྩ་ཁ་ཟིན་པ་ཟེར་གི་རེད། རྩ་ལ་མེ་ཏོག་ཆགས་པ་ཟེར་གི་རེད། ཨ་ནི་རྩ་ཡི་ཁ་ཚུར་ཟིན་པའི་རྟགས་རེད། ཟིན་པ་ཡིན་པས། ཨ་ནི་དབུགས་ལྡེམ་མ་རེད། དབུགས་སྡོམ། དབུགས་སྡོམ་རེད། ན་རོ་རེད། ད་འདི་དབུགས་སྡོམ་སྐད་དྲག་དྲི་མ་བཙིར་བ་སྤང་། ད་འདིའི་སྐོར་ལ་ཡ་དབུགས་བསྡམ་ཡས་ཀྱི་བཟོ་འདྲ། སྐད་དྲག་པོ་རྒྱག་ཡས་ཀྱི་བཟོ་འདྲ། དྲི་མ་བཙིར་བ་ཟེར་བཙིར་བ་རེད། བཤང་བ་བཙིར་བ་ལ་སོགས་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨེ་འདྲ་བྱས་ད་སྐད་ཆེན་པོ་རྒྱབ་ད་དཔེར་ན་དབུགས་བཙིར་ད་ཨེ་འདྲ་བྱས་པ་ཡིན་ན་ཡང་རྩ་ཚུར་འདུག་ཚུར་མཐུད་བྱས་པ་དེ་ཡང་བཅད་བཞག་གི་རེད་པ། འོ་དེ་རེད། དེ་འགུལ་སྐྱོད་རྒྱག་པའི་དེར་དེར་ཚིག་མ་རེད། འདི་རུས་ཁོག་ཆག་པ་ཙམ་མ་ཟད་པའི་དེ་ན་ང་རང་ཚོ་རྩ་བཅད་བཞག་པ་དེ་ཚོ་འོ་ཚུར་ཀ་ལེ་མཐུད་ཡོང་དུས་ཙམ་ན་འགུལ་སྐྱོད་རྒྱག་ཡིན་ཅེ་ལ་ཡང་འདུག་བཅད་བཞག་གི་རེད་པ། དེ་གཅིག་པ་རེད། ང་རང་ཚོ་རྨ་ཁ་དེ་འདྲ་འདུག་པ། རྨ་ཡོད་དུས་ཙམ་ན་འགུལ་སྐྱོད་རྒྱག་ཡིན་རྨ་ཚུར་འདྲིལ་བསྡད་པ་དེ་འགུལ་སྐྱོད་རྒྱག་ཡིན་རྨ་ཁ་དྭངས་བཞག་གི་རེད་པ། དེ་དུས་རྩ་དེ་གི་ལིང་བཅད་བཞག་གི་རེད་པ། དེ་དེ་རེད་པ། དེ་རེད། ད་ལྟ་ག་འདིར་རྩ་ཁ་དེ་གི་རྩ་མཐུད་ཚར་སོང་ན་རྨ་འཇའ་འཇའ་རེད་ད། མཁྱེན་སོང་ང་། འོ་ན་དེ་རེད། བཙིར་བ་སྤང་ཟེར། ད་ནང་ཤོར་བཟུང་བ། ནང་ཤོར་བཟུང་བ་སྦས་རྒྱབ་རེ་རེ་དང་། ད་ནང་ནས་རྩ་འདི་ད་ལྟ་འདི་ཕྱི་ལོགས་ལ་ཤོར་རེད་པ། ནང་ལོགས་ལ་རྩ་ཁ་ཤོར་བ་ཅིག་ཡོད་རེད་པ། ད་རྩ་ཁ་ནང་ལོགས་ལ་ཤོར་བ་ཡིན་པ་ཡིན་ན་ཕ། ནང་ཤོར་བཟུང་བ་འདི་ནི་སྦས་རྒྱབ་ཅེས་རེད། ད་འདི་ཐབས་ཤེས་ག་གེ་ཡོད་མ་རེད། མཁྱེན་སོང་ང་། དེ་ནས་དེ་ག་རེ་ནང་ཤོར་དེ་ཚུར་རྩ་གི་ནང་ལོགས་ལ་ཤོར་བསྡད་པ་དེ་ཚུར་ཁ་བཏབ་མ་ཟིན་ན་ཚུར་བཟུང་ཡས་ཀྱི་ཆེད་དུ་སྦས་སྐྱོབ་དང་རི་རལ་དང་དྲག་པོ་དང་ད་སྨན་བཏང་རྒྱུ་རེད་མ་གཏོགས་བྱེད་ཡས་ཀྱི་ཡོད་མ་རེད་བ། སྦྲང་རྩི་སྦྱར་ལ་ལྟེ་བས་གསོ་གསུངས་པ་རེད། ལྟེ་བས་གསོ་ཟེར། ད་ལྟེ་བས་གསོ་ཡས་དེ་ཁོ་ད་ལྟ་རྨ་ཁ་ཕྱི་ལོགས་བསྡད་ཡོད་རེད་བ། ནང་ལོགས་ལ་གཏིང་གཏུམ་རིང་པོ་དེ་ཡིན་ད་སྨན་བཏང་བྱས་ཁོ་རས་ཐུབ་ཐུབ་ཀྱི་བལྟས། ད་ལྟ་ག་རེ་ཟེར་ན་ཡང་མར་ཁུ་དེ་དེ་ན་མར་ཁུ་བཞུར་མར་ཁུ་ཐིགས་པ་རྒྱོབ། ལྟེ་བ་མར་བཏང་བྱས་ལྟེ་བ་ཚ་པོ་བཟོས་བྱས། དེ་གས་མི་གས་མར་ཁུ་དེ་ཚ་པོ་བཟོས། མར་ཁུ་དེ་ཡར་བསྐོལ་བྱས་འོ་འདུག་སེ་ཐུབ་ཐུབ་ཀྱི་ལྟ་ཡ་རེད། ད་མར་ཁུ་ཚ་པོའི་ཚ་ཐིགས་བརྒྱབ་ན། ཡང་ན་རྒྱ་མཚོ་བཅས་སྦྱངས་པ་བཅས་དུམ་གྲིས་ལེན་ཟེར། ཡང་ན་རྒྱ་མཚོ་སྦྱངས་པ་དུམ། རྩ་གཉན་སྦྱར་ལ། རྩ་གཉན་སྦྱར་ལ་དཀར་གསུམ་ཞུ་དྲི་སྦྱར་ཟེར། ད་རྩ་གཉན་དེ་རྩ་མཉེན་པོ་བྱེད་ཡག་གི་ཆེད་དུ་ཟེར་བ་རེད། རྩ་མཉེན་པོ་བྱེད་ཡག་གི་ཆེད་དུ་ཨ་ནི་དཀར་གསུམ་རེད་ད། དཀར་གསུམ། ད་འདི་ན་དཀར་གསུམ་དེ་ཏིལ་དཀར་པོ་དང་པ་གཉན་དཀར་པོ་དང་སྐྱེ་འཆི་དཀར་པོ་ཞིག་ད་ལབ་ཡོད་རེད། མཁྱེན་སོང་ངས། ད་ལྟ་སྨན་གྱི་ནང་ལོགས་སྐྱེ་འཆི་དཀར་པོ་དང་ཏིལ་དཀར་པོ་དང་ད་ལྟ་ག་ས་ཏིལ་དཀར་བཅས་པ་གཉན་དཀར་པོ་དང་སྐྱེ་འཆི་དཀར་པོ་ས་དེ་འདྲ། ཞུ་དྲི་ཞོའི་སྤྲིས་མ་བཅས་འོ་དེ་གས་སྦྱར་ཤོག། དེ་གས་སྦྱར་བྱས་རྩ་འཁོར་བསྐུས་ལ་རྒྱུན་རིང་། རེད་པ། ད་རྒྱུན་རིང་རྒྱུན་རིང་ཟེར་དེ་རེད། རྒྱུན་རིང་བསྟེན་དུ་གསོལ། རྒྱུན་རིང་། མཁྱེན་སོང་ང་། རྒྱུན་རིང་། རྒྱུན་རིང་ཟེར་འདི་ན་རྒྱུན་རིང་རྒྱུན་རིང་རྒྱུན་རིང་བྲིས་བཞག་འདུག་ཨང་། མཁྱེན་སོང་ང་། ད་ཅི་གང་དེ་ཅིག་གི་རྒྱུན་རིང་ཟེར་ཞིག་འདུག་ཨང་། རྒྱུན་རིང་སྐོབ་ལ་ཟེར་ཞིག་འདུག་ཨང་། རྒྱུན་རིང་སྐོབ་ལ། མཁྱེན་སོང་ང་། དེ་ད་འདི་ནང་ལོགས་ཡ་བ་ད་ད་ལྟ་འདི་རྒྱུན་རིང་སྐོབ་ལ་ཟེར་དེ། འདི་དངོས་གནས་བྱས་ན། འདི་དེ་ཡིན་པ་རེད། རྒྱུན་རིང་སྐོབ་ལ་ཟེར་དེ་ཡིན་པ་རེད། རྒྱུན་རིང་པོ་ཟེར་དེ། རྒྱུན་རིང་པོ་ཟེར་དེ་རྩ་འཁོར་བསྐུས་ལ་རྒྱུན་རིང་བསྟེན་དུ་གསོལ། དེ་བས། རྒྱུན་རིང་པོ་བསྟེན་དེ་གང་ལ་ཡང་གསོ་ཟེར་བྱས་པ་ད་དེ་འདྲ་ཅིག་ཡིན་པ་རེད། ད་རྒྱུ་དེ་ལ་ཡང་ང་རང་ཚོ་གི་ད་ལྟ་ན་ཅིག་རྗེས་འཇུག་ན་ཅིག་བྲིས་ན་འགྲིག་གི་ཡོད་པ་ད། རྒྱུན་རིང་བསྟེན་དུ་གསོལ་ཞོག་ཟེར།